མཛའ་བརྩེ་དང་ལྡན་པའི་བོད་གཞིས་བྱེས་གཉིས་སུ་བཞུགས་པའི་འདི་ག་བོ་སི་ཊོན་བོད་ཀྱི་བདེན་དོན་དམངས་ཁྲོད་ཁ་བརྡའི་ལེ་ཚན་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་གཟིགས་མོ་བ་རྣམ་པ། ཐོག་མར་དེ་ལ་སྐུ་ཁམས་བཟང་བའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་དབང་འདུས་ཡིན། དེ་རིང་ང་ཚོའི་ལེ་ཚན་འདིའི་ནང་བླ་མ་ཚེ་བཀྲ་རིན་པོ་ཆེ་མཆོག་གདན་འདྲེན་ཞུས་ཡོད། རིན་པོ་ཆེ་ཁོང་ནི་སྤྱི་ལོ་1996་ལོ་ནས་ད་བར་འདོད་རྒྱལ་ཁ་ལ་འཁྱེར་ནས་རྒྱ་མི་གུང་ཁྲན་དང་ལག་འབྲེལ་བྱེད་མཁན་གྱི་འདོད་རྒྱལ་རྗེས་འབྲང་པ་ཚོའི་གསང་བའི་གནས་ཚུལ་ཆ་ཚང་མཁྱེན་མཁན་གྱི་མི་སྣ་གལ་ཆེན་ཞིག་ཆགས་ཡོད། དེ་ཡང་བར་སྐབས་ནས་འདོད་རྒྱལ་ཁ་ལ་འཁྱེར་མཁན་གྱི་མི་སྣ་ཉུང་ཤས་ཤིག་ནས། གལ་སྲིད་ང་ཚོས་རྒྱ་ནག་གཞུང་དང་ལག་འབྲེལ་བྱེད་བཞིན་ཡོད་རེད་ཟེར་བ་དེར་དཔང་རྟགས་བསྟན་རྒྱུ་ཡོད་ན་བསྟན་ཤོག་ཅེས་ཡང་ཡང་ཁ་ཕོ་ཆེན་པོས་བརྗོད་བཞིན་པར་བརྟེན། དེ་རིང་ང་ཚོའི་ལེ་ཚན་ནང་བླ་མ་ཚེ་བཀྲ་རིན་པོ་ཆེ་མཆོག་ནས། འདོད་རྒྱལ་རྗེས་འབྲང་པ་ཚོས་ཇི་ལྟར་བྱས་ནས་རྒྱ་ནག་གཞུང་དང་ལག་འབྲེལ་བྱེད་ཀྱི་ཡོད་མེད་སྐོར་གྱི་དངོས་ཡོད་གནས་ཚུལ་རྣམས་བདེན་དཔང་ར་སྤྲོད་བྱེད་ཀྱི་རེད། Tashi Delek and welcome to Boston Tibetan Truthful Public Talk. My name is Rinchen. Today we are honored to have Lama Tseten Rinpoche as our special guest. He is one of the key person who holds the secret evidences of Dolgyal protesters who use the Dolgyal name to gain support directly from Chinese Communist Party since 1996. They have been denying that they do not have any connection with CCP and that they wanted us to prove with evidence. Therefore, we are very happy that Lama Tseten is going to expose the truth behind Shugden demonstrators, shedding some light on their activity with CCP. ད་རེས་བོ་སི་ཊོན་བདེན་དོན་དམངས་ཁྲོད་ཁ་བརྡ་གིས་ཨ་ནི་ང་ལ་གོ་སྐབས་གནང་བ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་དང་པོ་འདི་ལ་ཡང་ང་རང་ཚོའི་བོད་ཁ་བ་གངས་ཅན་ལྟ་ཡི་མིག་ཁོག་པའི་སྙིང་ཚེ་འདི་ཕྱི་གཉིས་ཀའི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དགུང་ལོ་80་ལ་ཕེབས་ཡིན། ཨ་ནི་གྱ་སྟོན་དང་ད་རེས་ཨ་ནི་རྒྱལ་བ་རིན་པོ་ཆེ་དམིགས་བསལ་གྱི་འཁྲུངས་སྐར་འཁེལ། དེ་ལ་ང་རང་སྐལ་བ་བཟང་པོ་ཞིག་བརྩིས་ནས་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ལབ་ཡ་དང་། ད་ག་ནང་བཞིན་གྱི་ང་རང་ཚོ་ཆོས་བརྒྱུད་རིས་སུ་མ་ཆད་པའི་གི་ཨ་ནི་སྐྱེས་བུ་དམ་པ་ཚང་མ་སྐུ་ཚེ་ཁྲི་ལོ་བརྟན་རུ་བཟོ་དགོས་ཟེར་ནས་སྨོན་ལམ་བརྗོད་ཡ་དང་། ཨ་ནི་ང་རང་ཚོའི་དབུས་བོད་མིའི་སྒྲིག་འཛུགས་གཙོ་བོ་བྱས་པའི་གི་དེ་ནི་བོད་མི་ས་ཡ་དྲུག་ཚང་མ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ད་ད་རིང་ངས་འདི་སྐད་ཆ་བཤད་དགོས་དེ་རྒྱུ་མཚན་ག་འདྲ་ཅིག་ལ་ཐུག་རེད་ཟེར་ནས། དེ་ནི་ད་ང་རང་ཚོའི་དངོས་གནས་དྲང་གནས་ཀྱི་ཉག་ཕྲ་པོ་ནི་ན་ཅིག་ལ་ཡ། དེ་ནི་རྒྱལ་བ་རིན་པོ་ཆེ་གི་དགུང་ལོ་16་ནས་ད་ལྟ་བར་དུ་ལ་བོད་བསྟན་པ་ཆབ་སྲིད་དང་ལྷག་པར་དུ་འཛམ་བུ་གླིང་པ་ལ་ཡ་ཞི་བདེ་འོང་ཡ་ལ་དཀའ་ལས་བརྒྱབ་དང་རྒྱག་བཞིན་པ་དེ་འདྲ་ཅིག་ལ་ཡ། དེ་ནི་ང་རང་ཚོའི་བོད་ཉག་ཕྲ་པོ་ནི་ན་ཅིག་ལ་ཡ། དེ་ནི་འདོད་རྒྱལ་ཁ་ལ་འཁུར་མཁན་དེ་ཚང་གི་རྒྱ་མིའི་གུང་ཁྲན་ལ་ལག་འབྲེལ་བྱས་ནས། དེ་ནི་བོད་མི་རིགས་འདི་རྒྱལ་ཁབ་ལ་ཡ་གཏོར་བཤིག་ཅིག་བྱས་འོང་དུས། ཨ་ནི་དེ་ང་རང་གི་ཧ་གོ་དུས་ངས་དེ་སྐད་ཆ་རྗེས་མ་མ་བཤད་ན་ཨ་ནི་སེམས་ཀྱི་བཟོད་མི་འདུག་དེ་ཡིན་དུས་ད་ད་ལྟ་ཁོ་རང་ཚོས་ཀྱི་དུས་དང་རྣམ་པ་ཀུན་ཏུ་ལ་ཡ་འཛམ་གླིང་གི་བདེ་འཇགས་མང་པོ་ཅིག་གི་ལ་ཡ་རྫུན་མ་རྫུན་གཏམ་མང་པོ་ཅིག་བཤད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ངོ་རྒོལ་བཟོ། ད་ག་ནང་བཞིན་གྱི་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལ་ཡ་ངོ་རྒོལ་བྱས། ད་ག་ནང་བཞིན་གྱི་ང་རང་ཚོ་གི་རྒྱལ་གཅེས་དཔའ་བོ་རྣམ་པ་ལ་ཡ་ཁོ་རང་ཚོ་གི་དཔེ་དེ་འགྲེལ་བཤད་ལོག་པ་བརྒྱབ། དེ་ནས་ང་རང་ཚོ་གི་ད་ཅི་བོད་བསྟན་པ་ཆབ་སྲིད་ལ་ཡ་འགྲེལ་བཤད་ལོག་པ་རྐྱང་རྐྱང་བརྒྱབ་ནས། ད་ང་རང་ཚོ་གི་བོད་ཀྱི་རྒྱལ་ཁབ་ཡ་འཕྲོག་འགྲོ་མཁན་དེ་བོད་གཞུང་ཡིན་པའི་བཟོ་ནས་ཅིག་བོད་མི་སྒྲིག་འཛུགས་ཡིན་པའི་བཟོ་ནས་ཅིག་ག་དུས་ཡིན་ན་སྐྱོན་དེ་བོད་མི་སྒྲིག་འཛུགས་རྐྱང་རྐྱང་ལ་སྐྱོན་བརྗོད། ཨ་ནི་དཔེ་དེ་ང་རང་ཚོ་གི་མི་རིགས་ཀྱི་ཐོབ་ཐང་རེད། རང་དབང་ཆ་ཚང་དེ་རྒྱ་མིའི་གུང་ཁྲན་གྱི་མཉེས་པོ་བཟོ་ཤག་རེད། ད་དེ་ལ་ཡ་ལག་འབྲེལ་བྱས་ནས་ཨ་ནི་ད་ལྟ་བར་དུ་96་ནས་ད་ལྟ་བར་དུ་ད་ཁོ་རང་ཚོ་མི་བསད་དགོས་བསད། ཨ་ནི་ད་དཔེ་དེ་རྒྱ་ནག་ལ་འབྲེལ་བ་བྱེད་དགོས་བྱས། དེ་འདྲ་མང་པོ་ཅིག་བྱས་ལ་འོང་དུས། དེ་ངས་ཧ་གོ་དུས་ད་རིང་ངས་ཉེན་ཁ་ལ་མ་འཛེམས་ནས་ཨ་ནི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་མ་ཨ་ནི་སེམས་ནང་ང་རང་གིས་གང་མཐོང་མྱོང་པ་གང་རིག་མྱོང་པ་དངོས་ཡོད་གནས་ཚུལ་ཐོག་ལ་མ་ཅིག་བཤད་མ་ཐུབ་ན་འོང་ས་མ་རེད་བསམ་ནས་དེ་འདྲ་དྲན་བསྡད་ཡ་ཅིག་ཡིན། དེ་འདྲ་ཡིན་དུས་ད་དེ་ལས་ཀ་བྱེད་ཡ་ལ་ཡ་ཨ་ནི་འགོ་བཙུགས་ཡ་ལ་རོགས་པ་ཅིག་མེད་པ་ཡིན་ན། ཨ་ནི་ད་དེ་96་ནས་ད་ལྟ་བར་དུ་ལས་ཀ་བྱས་བཞག་ཡ་གང་ག་ལ་ཡ་སྐད་ཆ་བཤད་ཡ་རེད། ད་ག་ནང་བཞིན་གྱི་ཅིག་པར་རེད། ཁོ་ཚང་གི་ཅིག་ལས་ཀ་གང་བྱས་པ་མང་པོ་ཅིག་ཡ་ཚུར་བསྡུ་རུབ་བཟོ་དགོས་དུས། ཨ་ནི་ང་མི་གཅིག་གིས་བྱེད་མི་ཐུབ་དུས། དེ་ནས་དེ་ལ་ཡ་ངས་གི་ཨ་ནི་དུས་དང་རྣམ་པ་ཀུན་ཏུ་གི་དེ་ནས་འདོད་རྒྱལ་གྱི་ལ་ཡ་དོ་སྣང་བྱེད་བསྡད་མཁན་དེ་བོད་མི་རིགས་ལ་ལ་རྒྱ་ཡོད་མཁན། རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མཁན། ད་དེ་འདྲ་ཅིག་གི་ཨ་ནི་མི་ཁ་ཤས་ཀྱིས་མི་ལ་འདྲི་འགྲོ་ན་བསམ་ནས། དེ་ནས་ང་རང་གི་ད་ནིའུ་ཡོག་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གི་ཨ་ནི་ད་ཚོགས་གཞོན་འཕྲིན་ལས་སྐལ་བཟང་རེད། དེ་ནས་ད་ལྟ་བོ་སི་ཊོན་གྱི་དམངས་ཁྲོད་ཁ་བརྡ་གི་གཙོ་འཛིན་དོན་གཅོད་རེད། ད་ནང་བཞིན་གྱི་ཨ་ནི་ད་དུས་དང་རྣམ་པ་ཀུན་ཏུ་གི་འདོད་རྒྱལ་ཐོག་ལ་ཡ་ཁ་གཏད་བཅག་ནས་ཁོ་རང་གི་ གང་ཐུབ་ཐུབ་ཁོ་རང་སྒེར་མགོ་ལས་འགུལ་སྤེལ་བསྡད་མཁན་གྱི་ཨ་ནི་ད་ཐུབ་བསྟན་ཐོགས་མེད་རེད། ད་ག་ནང་བཞིན་གྱི་ད་ལྟ་ཨ་ནི་ང་རང་ཚོ་གི་ཡང་དོལ་རྒྱལ་ཐོག་ལ་ཡ་དོ་སྣང་བྱེད་བསྡད་མཁན་གྱི་ཨ་ནི་བློ་བཟང་དངོས་གྲུབ་རེད། ཨ་ནི་ཁོ་རང་ད་ལྟ་བོ་སི་ཊོན་དམག་དོན་ཁ་བརྡ་ནང་དུས་དང་རྣམ་པ་ཀུན་ཏུ་དཀའ་ལས་བརྒྱབ་དང་རྒྱག་བཞིན་པ་རེད། ད་ག་ནང་བཞིན་གྱི་ངག་དབང་འཆི་མེད་རེད། ཁོ་ཚོ་མི་ལྔ་གིས་ཁོ་རང་ཚོ་གི་མ་དགོས་དང་བླངས་སྒོ་ནས་ཨ་ནི་ཅིག་མི་རིགས་དང་རྒྱལ་ཁབ་ཀྱི་དོན་དག་ལ་ཡ་ཨ་ནི་ང་ལ་ཡ་རོགས་པ་བྱས་ནས་ཨ་ནི་དཔེ་དེ་དཀའ་ལས་ཞེ་དྲག་བརྒྱབ་ཡོད་རེད། ད་ལྟ་བར་དུ་ད་ལྟ་ག་ང་ཚང་གི་ཅིག་དཔང་རྟགས་དང་པར་རིས་དང་དེ་འདྲ་མང་པོ་ཅིག་མར་བཏོན་ཡག་སྐོར་ལ་ལས་ཀ་བྱས་དང་བྱེད་བཞིན་པ་རེད། དེའི་ཐོག་ལ་ཡ་ཁོ་རང་ཚོ་གི་ལས་ཀ་བློས་གཏོང་ཆེན་པོ་ཅིག་བྱས་ནས་ད་ང་ཚོ་འདི་དོལ་རྒྱལ་ཁ་ལ་ཁུར་མཁན་མི་ངན་ཁ་ཤས་ཀྱི་ཚབ་མ་རེད། ད་རྒྱ་མི་གུང་ཁྲན་ལ་ཡ་ཁ་གཏད་ཅིག་ཆགས་འགྲོ་བ་རེད། དེ་བྱས་དུས་ད་མི་རིགས་དང་རྒྱལ་ཁབ་ཀྱི་དོན་དག་ལ་ཁོ་རང་ཚོ་བློས་ཆེན་པོ་ཅིག་བཏང་བ་རེད། དེ་བྱས་དུས་ངས་ང་རང་ལ་དེ་འདྲ་རོགས་པ་བྱེད་རོགས་བྱས་ཡིན་དུས་དེ་ལ་ཡ་གོ་སྐབས་འདི་ཟིན་ནས་ཁོ་རྣམ་པ་ལྔ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། དེ་ནི་ང་རང་ཚོ་གི་ད་བོད་མི་སུ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་སྐུ་སྲོག་ལ་ཉེན་ཁ་ཡོད་ལ་ཅིག་དང་དུས་ཚོད་འདི་འདྲ་ཅིག་ལ་ཡ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ། ད་ཁོ་རང་ཚོ་གི་རྒྱ་མིའི་གུང་ཁྲན་གྱི་ཚབ་བྱས་ནས་ང་རང་ཚོའི་བོད་རིགས་སྤུན་ཟླ་ནང་ལོགས་ལ་ཡ་ལས་འགུལ་སྤེལ་ནས་སྤེལ་དང་སྤེལ་བཞིན་པ་རེད། དེ་འདྲ་ཚབས་ཆེན་པོ་ཅིག་བྱས་འོང་དུས་ང་ཚོ་བོད་པ་ཚང་མ་གི་ཨ་ནི་ཁོ་ཚང་གི་མགོ་སྐོར་འོག་ལ་མ་བསྡད་པ་བྱས་ནས་ཁ་གཏད་ཅིག་མ་བཅག་པ་ཡིན་ན་རྩ་ཉིད་ནས་འོང་ས་མ་རེད་བསམ་འདུག་དེ་ང་རང་གི་ཨ་ནི་ཅིག་སྲོག་དང་ཚང་མ་ལ་མ་འཛེམས་ནས་ད་རིང་ངས་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་འགྲེལ་བཤད་དང་མ་ཁོ་རང་ཚོ་གིས་གང་བྱས་མྱོང་པ་དེ་ངས་ཧ་གོ་དུས་ངས་དེ་མ་མ་ཤེས་ན་ཨ་ནི་ངའི་སེམས་ཀྱིས་བཟོད་མི་འདུག་ད་རྒྱལ་བ་རིན་པོ་ཆེ་དགུང་ལོ་16་ནས་ད་ལྟ་བར་དུ་དཀའ་ལས་བརྒྱབ་དང་རྒྱག་བཞིན་པ་རེད། དེ་འདྲ་ཅིག་དཀའ་ལས་བརྒྱབ་འོང་དུས་ད་འོང་དེ་ལ་ཡང་འགྲེལ་བཤད་ལོག་པ་རྐྱང་རྐྱང་ཅིག་བརྒྱབ་འོང་དུས་ཨ་ནི་ང་ཚོ་བོད་པ་ཚང་མ་གི་སེམས་པ་མ་སྐྱིད་ཡས་ཅིག་ཆགས་བསྡད་ཡོད་རེད། ད་དོལ་རྒྱལ་ཁ་ལ་ཁུར་ནས་རྒྱ་མི་གི་ལག་འབྲེལ་བཟོ་མཁན་བོད་པ་ཉུང་ཤས་ཅིག་མ་གཏོགས་ཡོད་མ་རེད་ཟེར། ད་དེ་ཙམ་གྱི་སྐྱབས་མགོན་རིན་པོ་ཆེ་གི་སྐུ་སྲོག་དང་ག་ས་ག་ལ་ཡ་དེ་ཙམ་གྱི་མི་བསད་ཡོད་རེད། ད་བོད་བསྟན་པ་ཆབ་སྲིད་ལ་གནོད་ཡས་ཀྱི་ལས་ཀ་མང་པོ་ཅིག་བྱས་འོང་དུས་དེ་བོད་པའི་སྤྱི་ཚོགས་ནང་ལོགས་ལ་མ་ཧ་མ་གོ་བ་ཡིན་ན་དེ་ངས་ཉེན་ཁ་ཆེ་ཤོས་ཅིག་མཐོང་འདུག་འོ་དེའི་ཐོག་ལ་ཡ་དོ་སྣང་བྱེད་རོགས་བྱོས་ཟེར་ནས་ཞུ་ཡ་ཡིན། བོད་ཕྱི་ནང་གཉིས་ཀ་གི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ངའི་མིང་ལ་ཡ་ཚེ་རིང་བཀྲ་ཤིས་ལབ་ཡོད། ཁ་ཅིག་གིས་བླ་མ་ཚེ་བཀྲ་བླ་མ་ཚེ་བཀྲ་ཟེར་ལབ་ཡོད་རེད། ཨ་ནི་ངའི་ཕ་ཡུལ་ལི་ཐང་ཡིན། དེ་ནས་ངས་བོད་རིགས་སྤུན་ཟླ་རྣམ་པ་ལ་དངོས་གནས་དྲང་གནས་ཀྱི་ད་གནས་ཚུལ་ཁ་ཤས་ཅིག་མ་ཤེས་ན་འགྲིག་མ་སོང་། མ་ཤེས་ཁ་མེད་འདྲ་ཅིག་ཐུག་སོང་དྲན་འདུག་ད་ག་རེ་ཟེར་ན། དོལ་རྒྱལ་ཁ་ལ་ཁུར་ནས་མི་ངན་ཁ་ཤས་ཀྱིས་རྒྱ་མིའི་གུང་ཁྲན་དང་ལག་འབྲེལ་བྱས་ནས་དེ་ནས་རྦད་དེ་ང་རང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་གཏོར་བཤིག་བཟོ་ཡ་དང་གོང་ས་མཆོག་ལ་མཚན་སྨད་ཚད་ལས་བརྒལ་བ་ཅིག་ཞུ་ལ་འོང་དུས་ཨ་ནི་སོ་སོ་ཡིན་ན་སེམས་ཀྱིས་མ་བཟོད་ནས་ཨ་ནི་མ་དགོས་དང་བླངས་སྒོ་ནས་སོ་སོ་དངོས་གནས་དྲང་གནས་ཀྱི་གང་ཤེས་པ་དེ་ངས་དམངས་ཚོགས་ལ་མ་ཅིག་བཤད་ན་དེ་ཕན་ཐོགས་རྒྱ་ཆེན་པོ་ཅིག་ཡོད་རེད་བསམ་ནས། ད་ང་རང་ཚོའི་གི་ཅིག་བོད་པ་གི་སྤྱི་ཚོགས་ནང་ལོགས་ལ་ཡ་དེ་ནི་དངོས་གནས་དྲང་གནས་ལྷག་བསམ་ཅན་དང་སྙིང་སྟོབས་ཅན་མང་པོ་ཅིག་གིས་དེ་ནས་དོལ་རྒྱལ་སྐོར་ལ་ཡ་འགྲེལ་བཤད་མང་པོ་ཅིག་བརྒྱབ་ནས་ཅིག་མི་མང་ལ་གསལ་བཤད་ཅིག་བཟོ་འོང་དུས་ད་ང་རང་ག་དེ་འདྲ་ཅིག་བཤད་བཞག་ན་ཡག་པོ་ཅིག་ཡོད་ས་རེད་དྲན་ནས་དེ་ནས་མ་དགོས་དང་བླངས་སྒོ་ནས་དེ་ད་རིང་ང་རང་དེ་འདྲ་ཅིག་མ་བཤད་ན་ཡང་དངོས་གནས་ཀྱི་མི་མང་རྣམ་པ་ལ་ཡང་ཐུགས་ཕན་གྱི་གསོས་རེད་བསམ་ནས་ངས་ག་རེ་ཟེར་ན་ཨ་ནི་ད་དོལ་རྒྱལ་བསྟེན་མཁན་གྱི་དོལ་རྒྱལ་ཁ་ལ་ཁུར་ནས་དེ་ནས་རྒྱ་མི་གུང་ཁྲན་ལ་ལག་འབྲེལ་བཟོ་སྡོད་མཁན་མི་དེ་ཚོ་ཨ་ནི་ངའི་ཡི་གྲོགས་པོ་ཡོད་རེད། ཨ་ནི་ང་འབྲེལ་བ་ཡོད་རེད། འོ་དེ་ཚོ་ཐོག་ལ་མ་ངས་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་ཕན་ཐོགས་རྒྱ་ཆེན་པོ་ཡོད་རེད་བསམ་ནས། ག་རེ་ཟེར་ན་ཁོ་ཚང་གི་གསང་བ་མང་པོ་ཅིག་ངས་ཧ་གོ་རེད། དེ་ངས་མ་འགྲེལ་བཤད་བརྒྱབ་པ་ཡིན་ན་ཐུགས་ཕན་གསོས་རེད་བསམ་འདུག་དང་པོ་འདི་ལ། ཨ་ནི་ང་རྒྱ་གར་ལ་ཡར་ཕྱིན་པ་རེད། བོད་ནས་ཡར་རྒྱ་གར་ལ་འགྲོ་རེད། རྒྱ་གར་ལ་སླེབས་ནས་ང་སེ་ར་དགོན་པ་ལ་འགྲོ་རེད། སེ་ར་དགོན་པ་ལ་ཨ་ནི་སྤོ་འབོར་ཁང་ཚན་ཟེར་ད་སེ་ར་སྨད་ཁོངས་གཏོགས་རེད། སེ་ར་སྨད་ལ་སྤོ་འབོར་ཁང་ཚན་ཟེར་གྱི་ཡོད་རེད། ང་དེ་ནས་འགྲོ་བ་རེད། སྤོ་འབོར་ཁང་ཚན་ནང་ལོགས་ལ་ཨ་ནི་ཤུགས་ལྡན་བསྟེན་མཁན་མང་པོ་ཡོད་རེད། དེ་བྱས་དུས་ཨ་ནི་ང་ད་སེ་ར་སླེབས་ནས་ལོ་ཁ་ཤས་ཀྱི་གཞུག་ལ་ཡ་དེ་ནས་97་ལོ་ལ་ཡ། དེ་ནས་ཤུགས་ལྡན་གྱིས་ང་ཁོ་རང་ཚོ་གི་ད་དྲ་མིའི་གང་ག་དུ་ཕ་དཔའ་ལུང་རྒྱ་ཆེན་ཟེར་གྱི་ཐེ་ཝན་ལ་ཡོད་རེད། དཔའ་ལུང་སྐུ་རྟེན་གྱི་དེ་གི་དེ་ནས་ལས་གཞི་ག་རེ་བླུགས་ན་དེ་གི་བླུགས་དགོས་པ་དེ་བྱས་དུས་ ཨ་ནི་ལས་བྱེད་བཞི་དེ་ནང་ལོགས་ང་ལས་བྱེད་གཅིག་རེད་ཟེར་ལབ་ནས་ཁོ་རང་བསྐོས་བཞག་ད་དེ་97ལོ་ལ་རེད། དེ་གའི་99ལོ་ལ་ཡ། དེ་ནི་ང་ཞུ་དན་ཚོགས་པ་གི་ཚོགས་གཙོ་བླུགས་ཡོད། དེ་ག་བླུགས་མཁན་དེ་ཞུ་དན་ཁོ་རང་རེད། དེ་ནི་བྱས་ནས་དེ་ནི་ང་ཞུ་དན་བསྟན་གཉིས་ལ་ཡང་འབྲེལ་བ་ཆེན་པོ་ཆགས་ཡ། རྒྱུ་མཚན་གཅིག་དེ་ནས་ཡོང་བ་རེད། ང་རང་ཡིན་ན་ཞུ་དན་ལ་འདོད་པ་མེད། ཡིད་ཆེས་ཡང་མེད། ཡིན་ན་ད་ཞུ་དན་ཟེར་དེ་ལ་ཡ་རྫུན་མ་ཡིན་པ་ཅིག་དང་ཞུ་དན་ཁོ་བོད་ཡ་མེད་པ་ཡིན་པ་ཅིག་དང་དེ་ངས་གསལ་པོ་གསལ་རྐྱང་ཧ་གོ་ཡོད། ག་རེ་ཟེར་ན་ང་ཡ་97ལོ་ལ་ཡ། ཞུ་དན་བསྟན་གཉིས་ཀྱི་ཁང་ཚན་དང་ནང་ལོགས་ལ་ལས་བྱེད་བཞི་སྐོར་དེ་གཅིག་བླུགས་སོང་། 99ལོ་ལ་ཡ་དེ་ནི་ང་ཚོགས་གཙོ་བླུགས་པ་རེད། བྱས་ཙང་དེ་འདྲ་བྱས་ནས་དེ་ནི་ཁོ་ཚོ་ལ་འབྲེལ་བ་ཆགས་འགྲོ་བ་རེད། ད་དེ་ང་ཞུ་དན་གཏན་འཁེལ་ལ་འབྲེལ་བ་ཆགས་སྟངས་དེ། ད་ཞུ་དན་ཁོ་རང་གི་དེ་ནི་བླུགས་ནས་དེ་ལ་འབྲེལ་བ་ཆགས་འགྲོ་རྒྱུ་རེད། དེ་ནི་ཡིན་དུས་ད་ལས་ཀ་བྱེད་སྟངས་སྐོར་ལ་ཡ། དངོས་གནས་ཀྱི་གསལ་བཤད་བཟོ་དགོས་ཡ་གི་རྒྱུ་མཚན་གཙོ་བོ་གཅིག་ག་ཐུག་རེད་ཟེར་ན། རྒྱ་མི་གུང་ཁྲན་དང་ཁོ་ཚོ་ལག་འབྲེལ་བྱས་ནས་རྒྱ་མི་གུང་ཁྲན་གྱིས་རྒྱལ་བ་རིན་པོ་ཆེ་འཛམ་གླིང་ནང་ལོགས་ལ་ཡ་ནན་པོ་ཡིན་པ་དང་། ང་རང་ཚོའི་གི་བོད་ཀྱི་སྲོག་རྩ་དེ་རྒྱལ་བ་རིན་པོ་ཆེ་ཡིན་པ་དང་། ད་ང་རང་ཚོའི་གི་ད་ལྟ་བོད་ཀྱི་ཤི་དང་གསོན་གཉིས་ཀ་ལ་ཡ་སྐྱབས་འདུག་མཁན་དེ་རྒྱལ་བ་རིན་པོ་ཆེ་ཡིན་པ་དང་། རྒྱ་མི་གུང་ཁྲན་གྱིས་གསལ་པོ་གསལ་རྐྱང་ཧ་གོ་བ་རེད། དེ་ཧ་གོ་དུས་ཁོ་རང་ཚོ་ག་དུས་ཡིན་ན་ཞུ་དན་བསྟན་མཁན་ལ་ཡ་བསླབ་བྱ་རྒྱག་པ་རེད། ད་ཁྱེད་རང་ཚོ་གི་རྒྱལ་བ་སྐུ་ཕྲེང་དང་པོ་ནས་སྐུ་ཕྲེང་13བར་དུ་ཁྱེད་རང་ཚོ་གི་དགྲ་མ་རེད་ད། རྒྱལ་བ་སྐུ་ཕྲེང་14པ་དེ་ཁྱེད་རང་ཚོ་དགྲ་རེད། ང་ཚོ་རྒྱ་མི་གུང་ཁྲན་གྱི་དགྲ་རེད། ང་ཚོ་མཉམ་དུ་བྱས་ནས་ཁ་གཏད་བཅག་དགོས་རེད་ལབ་ནས་ཁོ་ཚོ་གི་དུས་དང་རྣམ་པ་ཀུན་ཏུ་ལ་ད་ལྟ་རྡོ་རྗེ་གཏེར་མཁན་གྱིས་འཛམ་གླིང་ལ་སྐད་རྒྱབ་བསྡད་མཁན་མི་ངན་ཁ་ཤས་ལ་ཡ་དེ་ཚང་རྟག་པར་ཞིག་བསླབ་བྱ་རྒྱག་བསྡད་ཡོད་རེད། བྱས་ཙང་དེ་ཡི་ལག་ལེན་དེ་ད་འཛམ་གླིང་ཡུལ་གྲུ་ཁག་ལ་ཡ་མང་པོ་ཅིག་ཁོ་ཚོ་བྱས་ནས་འོང་དུས། དེ་ནས་ངས་གསལ་བཤད་དེ་མ་བཟོ་བ་ཡིན་ན་ཧ་གོ་ནས་བསྡད་པ་ཡིན་ན་ང་ནི་སེམས་ཀྱི་བཟོད་མི་འདུག་བོད་པ་ཡིན་དུས་ལས་ཀྱི་འབྲས་ཀྱི་འགྲོ་མ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་16ནས་དགུང་ལོ་80བར་དུ་ལ་བོད་བསྟན་པ་ཆབ་སྲིད་ལ་ང་རང་ཚོ་འདི་ནང་གི་བཀའ་དྲིན་ཆེན་པོ་ཅིག་རེད། དེ་བཀའ་དྲིན་མ་སོང་བ་བྱས་ནས་ཁོ་ཚང་གིས་དེ་འདྲ་སྐད་ཅིག་རྒྱག་འོང་དུས། དེ་ནང་ལ་བོད་པ་གིས་དེ་འདྲ་ཅིག་སྐད་ཅིག་རྒྱག་འོང་དུས་སེམས་ལ་བཟོད་མི་འདུག་དེ་ཡིན་དུས་ད། སྔོན་མ་ནས་ཡིན་ན་རྒྱ་མིའི་གུང་ཁྲན་གྱིས་ད་ཅིག་སློབ་གྲྭ་སྤུ་གུ་དང་མང་པོ་ཅིག་བེད་སྤྱོད་བཏང་ཅིག་ར་བར། ད་རྒྱ་སློབ་གྲྭ་སྤུ་གུ་དེ་ཚོ་ད་རྦད་དེ་ཁོ་རང་ཚོ་ཤེས་ཡོན་ཡག་པོ་ཡོད། འཛམ་གླིང་ཁག་ལ་སྐྱབས་མགོན་རིན་པོ་ཆེ་ལ་ཁ་ཐུག་སྐད་ཆ་དྲི་ཡ་ར་འཇལ་ཡ་གི་སྐོར་ར་འོང་དུས། ད་རྒྱལ་བ་རིན་པོ་ཆེ་གི་རྟག་པར་ཞིག་བདེན་པ་ཡིན་པ་ཁོ་རང་ད་མ་བརྗོད་ན་ཁ་ཐག་ཉེ་བའི་སེམས་ཅན་ཐམས་ཅད་འཛམ་བུ་གླིང་པ་ཞི་བདེ་ཡོང་ཡ་ཆོས་ལུགས་གཅིག་གྱུར་ཡོང་ཡ་དེ་འདྲ་གི་ལས་ཀ་རླབས་ཆེན་ཆེན་པོ་ཅིག་བྱས་ལས་འོང་དུས། ད་སློབ་གྲྭ་སྤུ་གུ་འདི་ཚོ་ཧ་གོ་འོང་དུས་ངོ་རྒོལ་བཟོ་མཁན་དེ་རྒྱ་མི་ཉུང་ཉུང་ཆགས་ཚར་རེད། དེ་བྱས་དུས་ད་ང་རང་ཚོའི་གི་བོད་པ་གི་ནང་ལོགས་ལ་ཡ་དེ་ནི་རྡོ་རྗེ་གཏེར་མཁན་དང་རྒྱ་མི་གི་གོ་སྐབས་ཡག་ཤོས་ཅིག་ལ་ཡ་བརྩིས་ནས་ད་ལྟ་བེད་སྤྱོད་བཏང་ནས་དངུལ་ཚད་ལས་བརྒལ་བ་དེ་ནི་ལས་ཀ་ཚད་ལས་བརྒལ་བ་དེ་ནི་སྤྲད་ནས་དེ་ནི་རྦད་དེ་བོད་པའི་སྤྱི་ཚོགས་ནང་ལས་ཀ་དེ་འདྲ་ཅིག་བྱས་འོང་དུས། ད་ལྟ་ཧ་གོ་མཁན་ཅིག་གིས་ཕར་མ་ཤེས་ན་ཡག་པོ་ཡོད་ས་མ་རེད་བསམ་ནས་ད་རེས་ངས་བཤད་དགོས་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ་ནས་སླེབས་འོང་རེད། དེ་འདྲ་བྱས་དུས་ད། སྔ་མ་དང་པོ་ཁོ་ཚོ་གིས་རྒྱ་ནག་ལ་འབྲེལ་བ་བྱེད་དུས་ད། ཁོ་ཚོས་ཁག་གཉིས་ལ་འབྲེལ་བ་བྱས་ཡོད་རེད། གཅིག་རྒྱ་ནག་ཐུང་ཀྲའོ་པུའུ་ལ་འབྲེལ་བ་བྱས་ཡོད་རེད། གཅིག་ལྷ་ས་གསང་བའི་ལས་ཁུངས་ལ་འབྲེལ་བ་བྱས་ཡོད་རེད། ལྷ་ས་གསང་བའི་ལས་ཁུངས་ལ་འབྲེལ་བ་བྱེད་དུས་ལྷ་ས་གསང་བའི་ལས་ཁུངས་ཀྱི་དཔོན་པོ་དེ་ཐུག་ག་ལ་ཡ་དཀོན་མཆོག་རྒྱལ་མཚན་དང་རྒན་ཟངས་གསལ་ཟེར་ནས་ད་གྲྭ་པ་ལོག་ཚར་མཁན་གྱི་ལྡི་ལི་ནང་ཁོ་རང་ཚོ་ལྡི་ལི་ནང་ཤུགས་ལྡན་ཚོགས་པ་ནང་ལ་བསྡད་བསྡད་མཁན་གྱི་རྒན་ཟངས་གསལ་ཟེར་ནས་ཆ་འཕྲིན་པ་ཡིན་མཁན་ཅིག་ཡོད་རེད། ཁོ་དང་ང་ཚོ་གསུམ་བལ་ཡུལ་ལ་འགྲོ་ནས། དེ་ནས་ཕར་ཕྱོགས་ཚུར་འོང་མཁན་དེ་ནི་རྒན་ལིང་སང་ཟེར་དང་ཕེ་ནང་ཟེར་གཉིས་ཡོད་རེད། འོ་ཁོ་གཉིས་ལ་ཡ་དེ་ནས་ཐུག་སྐད་ཆ་བཤད། ཕར་ཚུར་སྐད་ཆ་ཚང་མ་བཤད། ཨ་ནི་ཁོ་རང་ཚོ་མི་ཁྲི་གཉིས་ལྷག་ཙམ་ཡོད་ཟེར། ང་ཚོ་ཕར་ཀྲུང་གོ་ལ་མགོ་བཏགས་ཡིན། ཨ་ནི་རྒྱ་མི་གུང་ཁྲན་གྱིས་ག་རེ་གསུངས་ན་ང་ཚོ་དེ་སྒྲུབ་ཡིན། ཨ་ནི་ང་ཚོ་ཏཱ་ལའི་བླ་མའི་འོག་ལ་བསྡད་མེད། ཨ་ནི་ཅིག་བོད་རང་བཙན་རྩོད་མེད། ད་ཁོ་རང་ཚོ་གི་རྒྱ་གིས་ཨ་ནི་ངོས་ལེན་བྱས་བཞག་རྒྱུ་དེ་པེ་ཅིན་དེ་ང་ཚོ་གིས་ཁས་ལེན་ཡིན། ད་དེ་འདྲ་གི་ཁོ་རང་ཚོ་གི་རྒྱ་མི་གུང་ཁྲན་གྱིས་ཁས་ལེན་རྒྱུ་པེ་ཅིན་དེ་ང་ཚོ་གིས་དེ་བཀོད་བཞག་རྒྱུ་དེ། རྒྱ་མི་པེ་ཅིན་གྱིས་བཀོད་བཞག་ད་ལྟ་རྒྱ་མིས་བཀོད་བཞག་རྒྱུ་གི་པེ་ཅིན་དེ་ང་ཚོ་གིས་ཁས་ལེན་བྱས་ཡིན་ལབ་ནས་ད་ཁོ་རང་ཚོ་གིས་དེ་འདྲ་ཆ་རྐྱེན་ཁ་ཤས་ཅིག་ཕར་སྤྲད་ཡོད་རེད། ལྷ་ས་གསང་བའི་ལས་ཁུངས་བརྒྱུད་ནས། དེ་འདྲ་གི་ཟླ་བ་གཅིག་ཙམ་གྱི་གཞུག་ལ་ཡ་དེ་ནས་ཁྱེད་རང་ཚོ་གིས་ཨ་ནི་ལན་ག་རེ་སླེབས་ཟེར་ན། ཁྱེད་རང་ཚོ་གངས་ཅན་རིན་པོ་ཆེ་བརྒྱུད་ནས་ཨ་ནི་རྒྱ་མིའི་འཐབ་ཕྱོགས་གཅིག་གྱུར་པུའུ་ལ་ཁྱེད་རང་ཚོ་འབྲེལ་བ་བྱས་ཚར་ཤག་དེ་བྱས་དུས་ང་ཚོ་ལ་གསང་བ་གི་རིགས་དང་ཨ་ནི་བོད་མི་སྒྲིག་འཛུགས་ཀྱི་གསང་བ་གི་རིགས་ཀྱི་ལས་ཀ་བྱས་ཏེ་ང་ཚོ་ལ་སྤྲད་ཤོག་ད་ལྟ་དེ་གི་ཁྱེད་རང་ཚོ་གི་ཤུགས་ལྡན་ཚོགས་པ་གི་ཁ་ཐུག་ རྒྱ་ནག་འཐབ་ཕྱོགས་གཅིག་གྱུར་པུའུ་ལ་འབྲེལ་བ་བྱེད་བསྡད་ཡོད་རེད། དེ་ཁྱེད་རང་ཚོ་ཁ་ཐུག་རྒྱ་ནག་འཐབ་ཕྱོགས་གཅིག་གྱུར་པུའུ་ལ་འབྲེལ་བ་བྱས་བསྡད་ཤོག་ལབ། དེ་ནས་ལྡི་ལི་ཆོས་དད་ཚོགས་པ་དང་རྒྱ་ནག་འཐབ་ཕྱོགས་གཅིག་གྱུར་པུའུ་གཉིས་ཁ་ཐུག་འབྲེལ་བ་ཆགས་པ་རེད། དེ་ནས་ཁོ་ཚོ་ལ་ཡ་སློབ་གསོ་རྒྱག་མཁན་དང་ཨ་ནི་ད་ལས་འགན་སྤྲད་མཁན་དེ་ལ་ཡ་ཀྲུའུ་པུའུ་ཀྲང་ཟེར། ཀྲུའུ་ཡི་ཅུའུ་ལ་རྒྱ་མི་མིང་ལ་ཡ། གཅིག་དེ་ལ་ཡ་བོད་པ་དེ་ལ་ཡ་སི་ཐ་ཟེར། ཨ་ནི་ལྡི་ལིའི་གཞུང་ཚབ་ལ་ཁོ་ཚོ་ལ་འབྲེལ་བ་བྱས་འདུག་མཁན་དེ་ལ་དབང་འདུས་ཟེར། རྒྱལ་གདོང་པ་རེད། ད་ལྟ་སི་ཐ་ཟེར་དེ་བསྡད་ཀྱི་རེད། དེ་ལ་ཡ་ཐུང་ཏ་པུའུ་ཀྲང་གཞོན་པ་རེད། བྱས་ཙང་སྔ་མ་ཡིན་ན་ཁོ་རང་ཚོ་འབྲེལ་བ་ཡོད་ཁ་ཐུག་ལ་ཨར་ཅུའུ་ཅུའུ་ཀྲང་ལབ་ཡོད། ད་དེ་འདྲ་བྱས་ནས་ཆོས་དད་ཚོགས་པ་དེ་གངས་ཅན་བླ་མ་བརྒྱུད་ནས་ཨ་ནི་དཔེ་ཆ་ལེན་ན་གངས་ཅན་བླ་མ་བརྒྱུད་ནས་ལེན་ཆོག་རེད། ཁོ་རང་ཚོ་ཕར་ཁ་ཐུག་འགྲོ་ནས་ལེན་ཆོག་རེད། ལྡི་ལི་གཞུང་ཚབ་བརྒྱུད་ནས་ལེན་ཆོག་རེད། འོ་དེ་འདྲ་བྱས་ནས་དེ་ནས་འབྲེལ་བ་ཆགས་པ་རེད། ད་ཆོས་དད་ཚོགས་པ་གི་དབུ་རྒྱན་ལས་དེ་འབྲེལ་བ་བྱེད་ས་དེ་ཁ་ཐུག་དེ་འདྲ་བྱེད་དགོས་རེད། ད་དེ་ཞོར་ལ་ཡ་ད་ལྟ་ང་རང་ཆི་ལ་དེ་ངས་ཧ་གོ་བ་ལ་ད་དེའི་གཞུག་ལ་ཡ་དེ་ནས་སྣང་བ་རྒྱ་མཚོ་ཟེར་འདྲ་བ་དང་ཨ་དར་ཚེ་རིང་ཟེར་འདྲ་བ་དང་ད་དེ་ཚོ་ཁག་ཅིག་ཡོད་རེད། དེ་ཚོ་སྔ་མ་ནས་རྒྱ་མི་ལ་འབྲེལ་བ་ཡོད་རེད། ཨ་རི་ལ་མ་འོངས་གོང་ནས་ཨ་དར་ཚེ་རིང་ཁོ་རང་དཀོན་མཆོག་རྒྱལ་མཚན་གྱི་ལས་ཀ་བྱེད་མཁན་ཡོད་ནི་མེད་ནི་གཅིག་རེད། ཁོ་རང་སྤྱི་སྒེར་གཉིས་ཀ་རྒྱ་མི་ལ་འབྲེལ་བ་ཡོད་རེད། སྤྱི་དེ་ཆོས་དད་ཚོགས་པར་ཐུང་ཏ་པུའུ་ལ་འབྲེལ་བ་བྱས་བྱས། ཁོ་རང་སྒེར་གྱི་རྒྱ་ནག་གསང་བ་ལས་ཁུངས་ལ་འབྲེལ་བ་བྱས་བྱས། སྣང་བ་རྒྱ་མཚོ་ཡིན་ན་ད་ག་རེད། ཁོ་བལ་ཡུལ་ལ་ཡོད་དུས་ཁོ་རྒྱ་གར་ལ་ཡོད། རྒྱ་གར་ལ་ཕར་བོད་ལ་འགྲོ། བོད་ལ་ཚུར་གཅིག་འོང་དུས་ཁོས་ལས་ཀ་མང་པོ་བྱས་ཙང་རྒྱ་གར་གསང་བའི་ལས་ཁུངས་ཀྱིས་ཧ་གོ་ནས་ཁོ་ཡང་བསྐྱར་འོང་ཆོག་མེད་ཟེར་ལབ་ནས། རྒྱ་གར་ལ་འོང་ཆོག་མེད་ལབ་དུས་ཁོ་ཡང་བསྐྱར་རྒྱ་མི་གཞུང་ཚབ་ལ་འགྲོ། གཞུང་ཚབ་ལ་གནས་ཚུལ་ཚང་མ་བཤད། གཞུང་ཚབ་ཀྱིས་བལ་ཡུལ་གཞུང་ཚབ་ཁོ་ལ་རོགས་པ་བྱས། ཆ་ཚང་བྱས་ནས་མར་ལྷ་ས་ལ་བཏང་། ལྷ་ས་ལ་ཐུང་ཏ་པུའུ་གིས་རོགས་པ་བྱས། འོ་ཁོ་སྔ་མ་ནས་འབྲེལ་བ་ཡོད་མཁན་དེ་འདྲ་རེད། ད་ལྟ་འདི་བྱས་ནས་ཁོ་ཚང་གི་ལག་འབྲེལ་བྱས་སླེབས་འོང་དུས་ད། དེ་ནས་ཚུར་ཁོ་ཚོ་ཨ་རི་ལ་སླེབས་པ་རེད། ཨ་རི་ལ་སླེབས་ནས་ད་ཨ་རིའི་ནང་ལོགས་ལ་ཡ་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཡ། འོ་བོད་པ་ནང་ལོགས་ལ་གཏོར་བཤིག་བཟོ་ཡ། མི་རིགས་ཁ་བྲལ་བཏང་ཡ། ད་ང་རང་ཚོའི་གི་ཆོས་ལུགས་མཐུན་པོ་མ་བཟོ། ཆོས་ལུགས་ཁག་གི་བླ་ཆེན་རྣམ་པ་ལ་ཁ་གཏོང་ཡ། ཨ་ནི་དཔེ་དེ་ཅིག་ཤུགས་ལྡན་མི་གསོ་ནི་གང་ག་གསོ་ནི་རེད་ལ་འགྲེལ་བཤད་ཡོང་ཁོང་གི་བོད་པའི་སྤྱི་ཚོགས་ནང་ལ་རྡོག་རྫིས་བཏང་ཡ་དེ། རྒྱ་མི་གི་ལས་ཀ་དེར་ཁོ་ཚོ་དམིགས་ཡུལ་ད་རྫིག་ཤོས་དེ་རྒྱ་མི་གུང་ཁྲན་གྱི་སྐད་ཆ་ག་རེ་བཤད་ན་ང་རང་ཚོ་གི་བོད་པ་གི་ནང་ལོགས་ལ་ཡ་གཏོར་བཤིག་བཟོ་ཡ་དེ་ད་ཁོ་ཚོ་གི་ལས་ཀ་གཙོ་བོ་དེ་ཆགས་འདུག་ད་ང་ཚོ་བོད་པ་ཚང་མས་གི་གཟབ་གཟབ་མ་བཟོ་ན་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་གཅིག་བྱས། གཉིས་པ་དེ་ལ་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་སྲོག་ལ་ཉེན་ཁ་ཡོད་ཡ་དེ་ལ་ཡ། ཨ་ནི་ཁོ་རང་ཚོས་ག་རེ་ཟེར་ན་སྔོན་མ་མི་བཞི་བསད། དེའི་གཞུག་ལ་ཡ་མི་བཞི་བསད་བཟོ་ཡའི་ནང་ལོགས་ལ་ཡ་ཨ་ནི་ཟམ་གདོང་རིན་པོ་ཆེ་འདི་དང་ཁམས་སྤྲུལ་རིན་པོ་ཆེ། སྐུ་ངོ་སྟག་བྲག་ཨ་ནི་རྒན་བློ་བཟང་རྒྱ་མཚོ། མཚན་ཉིད་རྒན་ཁོ་ཚང་། ཁམས་སྤྲུལ་རིན་པོ་ཆེ་ཁོ་ཚང་། སྐུ་ངོ་སྟག་བྲག་ཁོ་ཚང་མི་བཞི་རུ་བཟོ་ཡོད་རེད། དེའི་ནང་ལོགས་མི་གཅིག་ཁོ་ཚང་གིས་བསད་ཡོད་རེད། མཚན་ཉིད་རྒན་འདི་ཁོ་ཚང་གི་བཀྲོངས་ཡ་རག་ཡོད་རེད། དེའི་གཞུག་ལ་ཡ་ད། དགེ་བཤེས་སྐལ་བཟང་གཙོ་བོ་བྱས་ནས་ཨ་ནི། ང་བླ་མ་ཟེར་འདྲ་པོ་དང་ཡང་ཁོ་ཚང་གི་ཁྲི་ཕྲུག་ཟེར། གངས་ཅན་ཟེར། དཀོན་མཆོག་རྒྱལ་མཚན། ཤ་ཕྲེང་ཡེ་ཤེས། འཆི་མེད་ཟེར། ད་ཁོ་ཚང་གི་ཨ་ནི་ཡང་དེ། རྒྱལ་བ་རིན་པོ་ཆེ་དེ་ནས་ཡར་བཅུག་ནས་ཡང་ཁོ་ཚང་གི་མི་ལྔ་དེ་རུ་བཟོ། ད་ཁོ་ཚོ་མི་ལྔ་ནང་ལ་མཚན་ཉིད་རྒན་དེ་གཏོང་རྒྱུ་རག་ཡོད་རེད། གཞན་དག་ད་ལྟ་ཁོ་ཚོ་གི་ལག་པ་འཆང་ཡ་ཡོད་མ་རེད། འཆང་ཡ་རག་ཡོད་མ་རེད། ཡིན་ན་ད་གོ་སྐབས་ཅིག་རག་ན་ཁོ་ཚོ་སྐྱབས་མགོན་རིན་པོ་ཆེ་བཀྲོངས་ཡ་100%ཡིན་རེད། ག་རེ་ཟེར་ན་ཨ་དར་ཚེ་རིང་ཁོ་རང་གིས་མི་མང་པོ་ལ་ལབ་འགྲོ་བསྡད་ཡོད་རེད། ཏཱ་ལའི་བླ་མ་ང་ཚོ་ཉི་མ་གཅིག་ལ་སྒྲིལ་ཡིན་ད། ཨ་ནི་ཁོ་རང་གི་ཚོང་པ་ཆེན་པོ་ཅིག་ལ་ཡ་དེ་ནི། རྒྱ་ནག་གཞུང་གིས་དཔེ་ཆ་མང་པོ་སྤྲད་ཡོད་རེད་ད། རྒྱལ་བ་རིན་པོ་ཆེ་བསད་ཡ་རག་ན་དཔེ་ཆ་དཔེ་མང་པོ་སྤྲད་ཡོད་ལ་ཁོ་རང་མང་པོ་བཤད་བསྡད་ཡོད་རེད། དེར་བྱས་དུས་ད་ཁོ་ཚོ་གི་ལས་ཀ་དེ་སྡུག་རུ་སྡུག་རུ་འགྲོ། ཨ་ནི་རྒྱ་མི་ལ་འབྲེལ་བ་ཤུགས་ཆེ་རུ་ཆེ་རུ་འགྲོ། ད་རྒྱ་མི་གུང་ཁྲན་གྱི་ཚབ་བྱས་ནས་ང་ཚང་གི་བོད་པ་ནང་ལ་གཏོར་བཤིག་བཟོ་ཡ་དང་སྐྱབས་མགོན་རིན་པོ་ཆེ་སྐུ་སྲོག་ལ་ཉེན་ཁ་ཡོད་100%རེད་ཟེར་ནས། པར་ཡོད། ཁོ་རང་ཚོ་རྒྱ་ནག་ལ་འབྲེལ་བ་ཡོད་པ་དཔང་རྟགས་ཆ་ཚང་གསལ་པོ་ཡོད་ཡིག་གི་ཐོག་ནས་ངས་འདི་བཤད་པ་ཡིན་ཟེར། ཨ་ནི་བདེ་ཆེན་བླ་མ་ཟེར་འདུག་བ། ད་ལྟ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་དེ་ནི་ཚེ་ལས་རྒན་པ་འགྲོ་འདི་ནི་བླ་མ་ཡིན་ཟེར་ལ་འགྲོ་འདི་ནི་འདི། ཁོ་རང་ཡིན་ན། དང་པོ་རྒྱ་ནག་ལ་འབྲེལ་བ་དམིགས་བསལ་གང་ཡོད་མ་རེད། དེ་ན་སྣ་བོ་རྒྱ་མཚོ་ཡི་སྲིང་མོ་ཅིག་ལ་ཡ་ཁོ་མག་པ་ཁྲིད་པ་རེད་ད། སྣ་བོ་རྒྱ་མཚོའི་ནང་ལ་ཡ་ཁོ་རང་ཕ་གཅིག་མ་གཅིག་སྲིང་མོ་ཅིག་ལ་ཡ་ཁོ་མག་པ་འདྲ་པོ་ཅིག་ཁྲིད། དེའི་གཞུག་ལ་ཡ་དེ་ནས་ཁོ་རྒྱ་མིའི་འཐབ་ཕྱོགས་གཅིག་གྱུར་པུའུ་ལ་ཡ་ངོ་སྤྲོད་བཟོ། རྒྱ་ནག་གསང་བ་ལས་ཁུངས་ལ་ངོ་སྤྲོད་བཟོ། ད་རྒྱ་མི་གི་ལས་ཀ་རག་ཡ་གང་ག་དེ་སྣ་བོ་རྒྱ་མཚོས་བཀོད་སྒྲིག་བཟོ་བཞག་རྒྱུ་རེད་ཟེར་ནས་ངས་ཐག་བཅད་ནས་ཞུས་ཡིན། ད་གནས་ཚུལ་དེ་ད་ཁོ་ཚོ་དེའི་ཐོག་ལ་ཡང་གནས་ཚུལ་གཅིག་ཡོད། གནས་ཚུལ་གཅིག་ག་རེ་ཡོད་ཟེར་ན། ད་སྔ་པོ་རྒྱ་མཚོ་མཉམ་དུ་ང་རྒྱ་ནག་ལ་སླེབས་མཉམ་དུ་འགྲོ་ཡིན། རྒྱ་ནག་གི་རོགས་པ་བྱས་ཆ་ཚང་ངས་གསལ་པོ་ཧ་གོ་ཡོད། ཨ་སྟག་ཚེ་རིང་རྒྱ་མིའི་གཞུང་ཚབ་ལ་འབྲེལ་བ་ཡོད་རེད། ཁོ་རང་འབྲེལ་བ་བྱེད་ས་དེ་གཞུང་ཚབ་ལ་འབྲེལ་བ་བྱེད་ས་དེ་མི་སི་ཊར་ཝང་ཟེར་གྱི་འདུག་བོད་སྐད་དཔེ་ཤེས་པའི་རྒྱ་མི་རེད། འོ་ཁོ་གིས་ཡང་དཔེ་དེ་ཁོ་རང་གི་ལས་ཀ་བྱེད་ས་དཔེ་ཆ་ལེན་ས་གཙོ་བོ་གཅིག་དེ་ལ་དཔེ་ཆ་སྤྲད་འདི་ཉིད་དེ་ལ་མི་སི་ཊར་ཝང་ལ་བོད་ཡིག་གཞུང་ཚབ་སྤྲད་པར་ཁོ་ལ་རོགས་རམ་བཟོ་ཡ་གང་ག་དེ་རྒྱ་མིའི་པ་སི་ཡོད་རེད། ནེ་པ་ལི་པ་སི་ཡོད་རེད། འོ་ད་ག་རེ་ཁུལ་དུ་ཚང་མ་ལ་ནེ་པ་ལི་པ་སི་དང་རྒྱ་མིའི་པ་སི་རྒྱ་མི་གི་ནང་སོང་སྤྲད་པ་དང་ནེ་པ་ལི་པ་སི་ཁོ་ཚོ་དཔེ་དེ་སྤྲད་ཁོ་རང་ཚོ་ཐོ་ཞིག་བཏང་རེད། རྒྱ་མི་གི་པ་སི་དེ་རྒྱ་ནག་གི་ནང་སོང་ཁོ་ཚོ་ཁ་ཐུག་སྤྲད་དགོས་རེད། དེ་འདྲ་རེད། ད་ཕ་བོང་ཁ་རིན་པོ་ཆེ། ཕ་བོང་ཁ་རིན་པོ་ཆེ་ནི་རྒྱ་ནག་ལ་ཡ་ཐེངས་མ་མང་པོ་འགྲོ་བ་རེད། རྒྱ་མི་གི་རོགས་པ་མང་པོ་བྱས་པ་རེད། ད་ཕ་བོང་ཁ་རིན་པོ་ཆེ་ལ་ཡ་ཁ་ཅིག་ག་རེ་ཡོད་མ་རེད་ཟེར་ན། ཨ་ནི་དཀོན་མཆོག་རྒྱལ་མཚན་དང་ཤར་སྤྲིན་ཡེ་ཤེས་གཉིས་ཀ་གིས་ཕ་བོང་ཁ་ལ་སྡིགས་ར་ཅིག་བཏང་ཡོད་རེད་སྔ་མ། ཁྱོད་ཡག་པོ་བྱས་ནས་ཤུགས་ལྡན་གསོལ་ནས་ཡག་པོ་བྱས་ནས་བསྡད་ནས་བསྡད་ཤོག་མ་གཏོགས་གལ་སྲིད་མ་བསྡད་པ་ཡིན་ན་ང་ཚོ་ལས་སླ་པོ་བཞག་མེད་ད་ཟེར་ལ་སྡིགས་ར་ཅིག་བཏང་ནས་དེ་སྤྲད་རུ་དགོས་ནས་སྐད་ཆ་བཤད་ནས་ཡོད་རེད། ད་དེ་གསལ་པོ་གསལ་རྐྱང་བཟོ་ནས་དཔང་རྟགས་ཡོད་རེད། དེ་བྱས་དུས་ཕ་བོང་ཁ་བློ་སྒོ་ཆུང་ཆུང་དཔེ་ཁོ་རང་རྦད་དེ་ད་ཞེ་ཐག་ཆོད་ནས་བསྡད་དེ་ཡོད་རེད། ད་ཁོ་རང་ཚོས་ལས་ཀ་བྱས་གང་ག་དེ་རྒྱ་མི་གུང་ཁྲན་གྱི་ལས་ཀ་བྱས་ནས་བོད་མི་རིགས་དང་རྒྱལ་ཁབ་ཟེར་ཏེ་ཤ་ཞེན་ཚུལ་གྱི་ཉེས་པ་གཏོར་བཤིག་བཟོ་ཡ་རྐྱང་རྐྱང་རེད་མ་གཏོགས་ཕ་བོང་ཁ་དང་ཁྲི་བྱང་རིན་པོ་ཆེ་མཛད་འཕྲིན་རྒྱས་ཡ་ལ་ཡ་བསམ་བློ་གཏོང་མཁན་མི་གཅིག་ཡོད་མ་རེད། ཤུགས་ལྡན་དངོས་གནས་ཀྱི་གཅིག་ཁོ་རང་ཚོའི་གི་ཤུགས་ལྡན་ཁ་གི་ལྷ་ཡི་ལས་ཀ་བྱས་རེད་མ་གཏོགས་ཤུགས་ལྡན་ཡ་གསོ་ཆོག་ཡ་གི་ལས་ཀ་གཅིག་བྱས་ཡོད་མ་རེད། ད་མདོ་སྟོད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་གཅིག་བོད་མི་སྒྲིག་འཛུགས་ལ་ཡ་ལྷག་བསམ་རྣམ་དག་བཟོ་མཁན་གྱི་མི་གཅིག་ཡོད་པ་ཡིན་ན་དེ་ལ་ཡ་སྐྱོན་བརྗོད་བཟོ་ནས་སྐད་ཆ་བཤད་ཡ་གཅིག་དང་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཚིག་ལས་འགན་ཡ་གཅིག་དང་བོད་པ་གི་ནང་ལོགས་ལ་གཏོར་བཤིག་བཟོ་ཡ་དེ་ཁོ་ཚོའི་ལས་ཀ་ཆེ་ཤོས་ཡིན་ཙང་དེ་འདྲ་རྐྱང་རྐྱང་གི་ད་ལྟ་བར་དུ་ལས་འགུལ་སྤེལ་བསྡད་ཡོད་རེད། བྱས་ཙང་དེ་མ་གསལ་བཤད་ཀྱི་མ་བཟོ་བ་ཡིན་ན་ཁོ་རང་ཚོ་རྒྱ་མིའི་གུང་ཁྲན་ལ་འབྲེལ་བ་ཡོད་པ་ཧ་གོ་མཁན་ང་རང་ངས་མ་ཤེས་ན་ད་འགྲིག་མི་འདུག་དེ་བཤད་ཡ་གི་དུས་ཚོད་ཅིག་ལ་སླེབས་བཞག་སོང་ནས་ངས་མ་ཤེས་ཁ་མེད་བྱུང་གི། དེ་ནས་ཡིན་དུས་ད་ཕལ་ཆེར་གྱི་མཁན་པོ་ཟེར་ནས་ཅིག་ཡོད་རེད། རྒན་ཐང་སྟོན་ཟེར། ད་རྒྱ་ནག་ལ་འབྲེལ་བ་ཆེན་པོ་ཞེ་དྲག་རེད། དེ་ནས་དངོས་གནས་དྲང་གནས་ཀྱི་ཁོ་རང་རྒྱ་ནག་ལ་ཐེངས་མ་མང་པོ་ཞིག་ང་གཉིས་མཉམ་དུ་འགྲོ་རེད། རྒྱ་མིའི་གཞུང་གིས་དཔེ་ཆ་སྤྲད་ཡོད་རེད། དཔེ་ཆ་ཚང་མ་ལེན་ཚར། ད་ཆི་ལབ་དགོས་རེད། ཕལ་ཆེར་གྱི་མཁན་པོ་རེད། བྱས་ཙང་ཁོ་རང་ག་དེ་འདྲ་རྒྱ་ནག་འབྲེལ་བ་བྱས་ང་གཉིས་མཉམ་དུ་མང་པོ་འགྲོ་ཡོད་རེད། རྒྱ་མི་གི་དཔོན་པོ་ཐུག་ཡོད་རེད། ད་ལྟ་ཀྲུའུ་པུའུ་ཀྲང་ཐུག་ཡོད་རེད། སི་ཐཱ་ཐུག་ཡོད་རེད། དེ་འདྲ་རེད། དེ་ནས་ཡིན་དུས་ད་ལས་ཀ་གལ་ཆེ་ཤོས་གཅིག་ག་རེ་ཆགས་བསྡད་ཡོད་ལབ་ན་བལ་ཡུལ་ནང་ལོགས་ལ་ཡ་རྒྱ་མིའི་གཞུང་གིས་དེ་འདྲ་བཙུགས་བཞག་རྒྱུ་རྒྱ་ནག་གསང་བའི་ལས་ཁུངས་ཀྱིས་བཙུགས་བཞག་རྒྱུ་གི་ཟ་ཁང་གཉིས་དང་དེ་གཅིག་ཡོད་རེད། ད་ལྟ་ད་ང་ཚོ་ཆི་ལབ་དགོས་རེད། ཡུལ་སྐོར་སྤྲོ་འཆམ་ལབ་ཀྱི་འདུག་ད་ལྟ་ཀྲུའུ་རི་སི་གི་དེ་འདྲ་ལས་ཀ་བྱེད་བསྡད་མཁན་གྱི་པ་སི་གི་ད་ཅིག་རྒྱ་ནག་ནང་ལ་གནས་སྐོར་འགྲོ་ས་གི་ཡིན་པའི་བཟོ་འདྲ་ཞིག་བཙུགས་ཏེ་དེའི་ནང་ལོགས་ལ་ཡ། ད་ལྷ་ས་ནང་ལོགས་ལ་བོད་པ་གི་གསང་བ་གི་ལས་ཀ་བྱེད་མཁན་རྒྱ་མིའི་གུང་ཁྲན་ཡིན་པ་དེ་བོད་པ་གི་གསང་བ་ལས་ཀ་བྱེད་མཁན་ཁག་ཅིག་དེའི་ནང་བསྡད་ཡོད་རེད། ད་ཁག་ཅིག་དེ་དེ་ནས་རོ་སེང་གེ་ཟེར་གྱི་ཡོད་རེད། ཧོ་ཊེལ་གྱི་རྒྱ་མི་གི་གསང་བའི་ལས་ཁུངས་དེའི་ནང་ལ་མ་འཇོན་རྒྱ་ནག་གསང་བའི་ལས་ཁུངས་ཀྱི་ལས་ཀ་བྱེད་མཁན་རེད། དེའི་ནང་དཔེ་ཆ་ལེན་བསྡད་མཁན་དེ་རྒྱ་ནག་གསང་བའི་ལས་ཁུངས་ལས་ཀ་བྱེད་མཁན་རེད། ད་དེའི་ནང་བསྡད་བསྡད་མཁན་ཁ་ཤས་ཀྱི་ཡོད་རེད། ད་དེ་ལས་ཆེ་ལ་ཅིག་མགྲོན་པ་ལ་བརྙན་ལེན་བཟོ་དུས་ད་དེ་ཚོ་དེ། དེ་རེད། ད་ལྟ་ནེ་པ་ལི་གི་མི་རིགས་རེད་མ་གཏོགས་ཡོངས་སུ་རྫོགས་པ་དེ་རྒྱ་ནག་གསང་བའི་ལས་ཁུངས་ལས་ཀ་བྱེད་མཁན་ཡོད་རེད། ད་ལྟའི་ཟ་ཁང་ནང་ལོགས་ལ་ཡང་ཁོ་ཚོ་མང་པོ་ཐུག་ཡོད་རེད། ད་ཁོ་ཚོ་མང་པོ་ཐུག་རེད། ཨ་ད་ཚེ་རིང་རེད། ད་ཁོ་ཚོ་ཅིག་རྒྱ་མི་གཞུང་ཚབ་ཚུར་སྐད་བཏང་ཡ་རེད། རྒྱ་ནག་གསང་བའི་ལས་ཁུངས་དཔོན་པོ་ཚུར་སྐད་བཏང་ཡ་དེ་ཐུག་དེ་སྦུག་ནང་ལོགས་ལ་ཡང་རང་འཇགས་ཁང་པ་གཅིག་ཡོད་རེད། ཁ་ལག་ཟ་ས་རེད། ཐོག་རྩ་བདུན་པ་མགོ་ལ་ཡོད་རེད་ཟ་ཁང་དེ། དེ་སྒོ་བརྒྱབ་བྱས་དེའི་ནང་ལོགས་ལ་ཡང་བསྐྱར་ཁ་ལག་ཟ་ས་ཡོད་རེད། ད་དེའི་ནང་ལོགས་ཁོ་རང་ཚོ་དཔོན་པོ་ཐུག་ག་རེ་བྱེད་དགོས་ན་བྱེད་བཟོ་དུས་མི་སུ་གང་ཧ་གོ་མ་རེད། ཨ་ཡ་དེ་འདྲ་ཅིག་བྱས། དེ་ནས་ནེ་པ་ལི་གི་རྒྱལ་ཁང་གི་འཁྲིས་ལ་ཡང་རྒྱ་ནག་གསང་བའི་ལས་ཁུངས་ཀྱི་ཁང་པ་གཅིག་ཡོད་རེད། དེའི་ཁང་པ་ལ་ནི་ད་ལྟ་ཟ་ཁང་གཅིག་ཡོད་རེད། དེ་ཚོ་དེ་འདྲ་གི་ཁག་ཁ་ཤས་ཀྱིས་དེ་འདྲ་ཡང་བཙུགས་ཡོད་རེད། དེ་འདྲ་བྱས་ནས་ཁོ་ཚོ་གི་གནས་ཚུལ་གཅིག་ཡོད་རེད། ད་གནས་ཚུལ་གཅིག་ག་རེ་ཡོད་ཟེར་ན། ད་ཁོ་ཚོ་གི་མཚན་ཉིད་རྒྱན་དུ་བཀྲམ་ཚར་དུས། ཁོ་རང་ཚོ་གི་དཔེ་ཆ་དེ་ཏག་ཏག་ཕར་གཏོང་མ་ཐུབ་པ་བྱས་ནས། ད་བློ་བཟང་ཕུན་ཚོགས་ཕྱི་ཁ་དཔེ་ཆ་ལེན་ས་བལ་ཡུལ་ལ་འོང་རེད། ད་བལ་ཡུལ་ལ་འོང་ནས་རྙོག་དྲ་ཆེན་པོ་ཅིག་ཆགས་འོང་དུས། ད་ཕ་བོང་ཁ་རིན་པོ་ཆེ་ལ་ཅིག་དེ་ཚོ་གི་རྙོག་དྲ་ཉེ་པོ་བྱས་ནས། ད་རྒན་ཐང་སྟོན་དུ་ད་ལྟ་ཆི་ལབ་དགོས་རེད། ཆོས་འཛིན་བསྟན་རྒྱལ། ཆོས་འཛིན་བསྟན་རྒྱལ་ཟེར་དེ་ཤུགས་ལྡན་ཚོགས་པ་གི་ད་ལྟ་ཆི་ལབ་དགོས་རེད། བལ་ཡུལ་ཤུགས་ལྡན་ཚོགས་པའི་ཚོགས་གཙོ་རེད། བྱས་ཙང་ཁོ་ཚོ་གི་པ་བཅོས་ནས་ཤེས་ནས། ང་ཚོ་མ་འོངས་པ་ལ་དཔེ་ཆ་བཏང་བ་ཡིན། ཨ་ནི་མ་བོད་ལ་བཤད་ས་འོང་དགོས་ཡོད། ཁྱེད་རང་ཚོ་དེ་ནི་རྙོག་དྲ་མ་བཟོ་བྱོས་ལ། དེ་ནི་ཕ་བོང་ཁ་རིན་པོ་ཆེ་གིས་དེ་ནི་རྙོག་དྲ་བཤད་ཡོད་མ་རེད་མ་གཏོགས། ད་ང་ཚོ་དཔེ་དེ་དཔེ་ས་རེད་ལ་ནི་དེ་ནི་བཟོ་ནས་བློ་བཟང་ཕུན་ཚོགས་ལ་འགྲེལ་བཤད་བརྒྱབ་ནས། ཨ་ནི་བློ་བཟང་ཕུན་ཚོགས་ཡང་བསྐྱར་ཕར་རྒྱ་ནག་ལ་ཕྱིན་པ་རེད། བྱས་ཙང་ཁོ་ཚོ་མི་དེ་འདྲ་བེད་སྤྱོད་བཏང་ནས་མི་བསད་དགོས་ས་ལ་མི་བསད་བཅུག་རེད། ཨོ་ཡ། ད་རྫོགས་དགོས་ཡ། ཁོ་ཚོ་མང་པོ་རྫོགས་པ་རེད། དྲག་ཆས་པ་དངོས་གནས་ཀྱི་ལས་ཀ་བྱས་པ་དེ་ང་དེའི་ནང་ལོགས་ལ་ཚོགས་གཙོ་བཟོ་མྱོང་རེད། ལས་ཀ་བྱས་མྱོང་། ངས་གསལ་པོ་གསལ་རྐྱང་ཧ་གོ་བ་རེད། ད་ང་དཔང་རྟགས་ཡོད་རེད། པར་ཡོད་རེད། ང་རང་ལ་རྒྱ་མིའི་པ་སེ་ཡོད་རེད། ནེ་པ་ལི་པ་སེ་ཡོད་རེད། ང་ཁོ་ཚོ་མཉམ་དུ་ལ་ཐེངས་མ་མང་པོ་འགྲོ་ཚར་རེད། ད་ཁོ་ཚོ་དོན་དག་ལ་ཐེངས་མ་མང་པོ་ལས་ཀ་བྱས་ཚར་རེད། དེ་ཚོ་ཚང་མ་དེ་གསལ་པོ་གསལ་རྐྱང་རེད། ད་ཁོ་ཚོ་གི་ཚོད་ལས་རྒན་པ་ཅིག་དངོས་གནས་དྲང་གནས་ཀྱི་ཤི་ཐེངས་སྐར་མ་ལྔ་མ་བཟོ་ནས་བོད་པ་རང་ལ་ཡང་དགྲ་ཅིག་དང་ཁ་གཏད་ལས་ཀ་དེ་བྱེད་ལེ་འོང་དུས། ང་རང་ག་ད་དངོས་གནས་དྲང་གནས་སྲོག་ལ་མ་འཛེམ་པ་བྱས་ནས་དངོས་གནས་དྲང་གནས་ཀྱི་འདི་སྐད་ཆ་དེ་མ་བཤད་ན། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་འགྲེལ་བཤད་ཅིག་མ་བརྗོད་ན། ག་རེ་ཤེས་ན་མ་ཤེས་ན། ངས་ཤེས་པ་དེ་དངོས་ཡོད་གནས་ཚུལ་ཐོག་ལ་ངས་མ་འགྲེལ་བཤད་ཅིག་མ་བརྗོད་པ་ཡིན་ན་སེམས་ཀྱིས་མི་བཟོད་དོ། དངོས་གནས་དྲང་གནས་ཀྱི་ད་རེས་དེ་རང་སྲོག་བློས་མེད་བཏང་ནས་ངས་འདི་སྐད་ཆ་དེ་བཤད་ཡོད་རེད་མ་གཏོགས། ཁོ་རང་ཚོས་ཀྱི་གལ་སྲིད་ང་སྲོག་ལ་ཉེན་ཁ་ཅིག་འོང་བ་ཡིན་ན་ག་འོ་ད་ཁོ་རང་ཚོ་སྡོད་རྒྱུ་གཏན་འཁེལ་ལ་མི་བརྩི། དོགས་པ་རྩ་ཉིད་ནས་ཟ་དགོས་མ་རེད། ངས་སུ་གང་དགྲ་དགོས་མ་རེད། ཁོ་རང་ཚོ་གིས་ང་ཅིག་གོ་སྐབས་རག་ན་བསད་ཡ་གི་འདོད་པ་བརྒྱ་ཆ་100་ཡོད་རེད་གསུངས་འདུག་ག་ཟེར་ན། ད་ངས་འདི་སྐད་ཆ་དེ་བཤད་ཚར་ཁོའི་ནང་ལ་ཁོ་ཚོ་གསང་བ་མང་པོ་ཅིག་བཏོན་ཚར་རེད། ཁོ་ཚོ་ད་ལྟ་བར་དུ་ལ་ཤུགས་ལྡན་བསྟེན་མཁན་གྱི་ནང་ལོགས་ལ་ཡ་ད་ཁོ་ཚོ་གི་ལས་ཀ་དངོས་ཡོད་གནས་ཚུལ་གྱི་ཧ་གོ་བསྡད་མཁན། ཁོ་རང་ཚོ་མཉམ་དུ་ལ་རྒྱ་ནག་འགྲོ་བསྡད་མཁན་གཙོ་བོ་གཅིག་ང་ཆགས་འདུག་བྱས་ཙང་ད་ལྟ་ངས་ལབ་ཡ་ཅིག་བཤད་སོང་། བྲག་འགོ་རིན་པོ་ཆེ་ཡིན་ན་ད་ག་རེད། བྲག་འགོ་རིན་པོ་ཆེ་ཡིན་ན་ལྷ་ས་གསང་བ་ལས་ཁུངས་ལ་འབྲེལ་བ་ཡོད་རེད། ལྷ་ས་གསང་བ་ལས་ཁུངས་དཔོན་པོ་དེ་ཚོ་དགོང་དག་ཐུག་དུས་ང་དངོས་གནས་ཀྱི་མཉམ་དུ་ཡོད། བྱས་ཙང་ཁོ་ཚོ་གི་དམིགས་ཡུལ་དེ་རྒྱ་ནག་ཡིན་པ་ཅིག་དང་། རྒྱ་མི་དཔོན་པོ་ལ་འབྲེལ་བ་བྱེད་འདོད་པ་ཡོད་པ་ཅིག་དང་། བོད་པ་ཟེར་སེམས་པ་དང་མེད་ལ་ཅིག་དང་། དགེ་ལུགས་པ་གི་བསྟན་པ་ཟེར་དེ་སེམས་ལ་བརྩི་དུ་མ་གཏོགས། སོ་སོ་གི་ཁོ་རང་ཚོ་གི་དེ་གི་ནང་དགེ་བཤེས་སྐལ་བཟང་ཟེར་དང་། གངས་ཅན་ཟེར་དང་། ང་བླ་མ་ཟེར་དང་། ཁྲི་ཕྲུག་ཟེར། སོ་སོ་གཅིག་གཅིག་གི་མིང་གི་དོན་དག་ལ། བོད་མི་རིགས་ལ་མི་དགའ་མཁན། རྒྱལ་བ་རིན་པོ་ཆེ་ལ་མི་དགའ་མཁན། ད་ང་རང་ཚོ་གི་ཆོས་བརྒྱུད་གཅིག་ལ་མི་དགའ་མཁན། སོ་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 གི་ཆོས་དེ་ཚོ་ཚད་ལས་བརྒལ་བ་གི་སོ་སོ་གི་བཟོ་ནས་སྟོན་པ་བཅོམ་ལྡན་འདས་ལྷག་ཙམ་ཁོ་རང་ཚོ་གི་འདྲ་མི་འདྲ་མང་པོ་ཅིག་བཟོ་འོང་དུས། ད་ཁོ་རང་ཚོ་རྐུ་ཇག་དང་རྐུ་ཇག་སྲུང་ཡག་གི་དོན་དག་ལ་དེ་ནི་མི་འདྲ་མི་འདྲ་ཤུགས་ལྡན་བསྟེན་ནས་མི་ཙར་ཙིར་གང་ག་བེད་སྤྱོད་བཏང་ནས་འཛམ་བུ་གླིང་བསྡད་ཡོད་རེད། དེ་ང་ཚོ་གི་གསལ་པོ་ཅིག་ཧ་མ་གོ་བ་ཡིན་ན། དཔེ་སྐྱོ་པོ་རེད་དྲན་གི། ག་ཟེར་ན་ཁོ་རང་ཚོ་གི་བདག་མེད་གུང་ཁྲན་གྱི་དཔོན་པོ་མཐོ་རིས་མཐོ་ཚད་ཐུག་ད་ཁོ་རང་ཚོ་རྒྱ་ནག་ནང་ལོགས་ལ་ཤུགས་ལྡན་ཚོགས་པ་ཆེན་པོ་ཅིག་བཙུགས། དེ་ལ་ཡང་ཨ་ནེ་ཅིག་རྒྱ་ནག་གཞུང་འདི་ད་ནི་ཕ་དཔེར་ན་ད་ལྟ་སྔ་མ་སེ་ར་དཔོན་པོ་རང་ཡིན་འདུག་གི་བསྟན་འཛིན་དཔལ་འབྱོར་ཟེར་གྱི་ཡོད། ད་ལྟ་ཕ་ལུ་རྒྱ་ནག་ལ་འབྲེལ་བ་ཆེན་པོ་ཆགས། དེ་ཕར་ཚུར་དུས་སང་འགྲོ་བ་ར་དེ་བྱས། དེ་ནས་ཐུང་ཐེན་ཕུར་བུ་ཟེར་ཏེ་ཁོ་ཚང་གི་རྒྱ་ནག་ནང་ལོགས་ལ་ཡང་ཤུགས་ལྡན་ཚོགས་པ་ཆེན་པོ་ཅིག་བཙུགས། རྒྱ་ནག་དབུས་གཞུང་གི་འགྲོ་སོང་བཏང་། དེ་ནས་ནུབ་ཕྱོགས་ཚོའི་འབྲེལ་བ་བྱས། དང་བ་ལྷོ་སུ་དེ་བླ་མ་ཆེ་དེ་ཚོ་ལ་འབྲེལ་བ་བྱེད་མྱོང་། ཡང་ཁོ་ཚོ་རྒྱ་ནག་གཞུང་གི་ཐུབ་བསྟན་ཕུར་བུ་ཟེར་ཏེ་བཙུགས། ཐུབ་བསྟན་ཕུར་བུ་ཟེར་ཏེ་ད་ནས་ཡང་དགེ་བཤེས་སྐལ་བཟང་འདི་ད་ལྟ་སུད་སི་ལ་དགོན་པ་ཟེར་ལ་འདུག་དགོན་པ་ཟེར་ཏེ་འདི་ད་གངས་ཅན་ཚང་མ་ཚོ་འགྲོ་བསྡད་པར་ཁོ་དེ་འགྲོ་ནས་དེ་ནས་རྦད་དེ་ཁྲི་བྱང་རིན་པོ་ཆེ་ཡང་སྲིད་ཚ་ཚང་མ་ཚོ་ཁོ་འགྲོ་ནས་ཁོ་གི་ལས་ཀ་འདྲ་མི་འདྲ་བྱས་ནས་དེ་ནས་ཡང་རྒྱ་ནག་གཞུང་ལ་ཡར་སྤྲད་པ་རེད། ད་ཁོ་ཚོ་དེ་ཚོ་ཚང་མ་དེ་རྒྱ་མི་དང་མཉམ་དུ་ཟུང་འབྲེལ་གྱི་ཐོག་ལ་ཕྱི་བཤམས་ལག་འབྲེལ་བྱས་ནས་ང་ཚོ་བོད་མི་རིགས་འདི་ལ་ཡ་དགྲ་ཆེན་པོ་ཅིག་དང་ནག་ཐིག་ཆེན་པོ་ཅིག་བྱས་འོང་རེད། དེ་ང་རང་ཚོ་གིས་ཧ་མ་གོ་བ་ཡིན་ན་ཚབས་ཆེན་པོ་ད་ལྟ་ཞེ་དྲག་ཅིག་སླེབས་བསྡད་ཡོད་རེད་གསུངས་འདུག་དངོས་གནས་དྲང་གནས་ཀྱི་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན་ང་ཚོ་ཤི་དང་གསོན་ལ་སླེབས་བསྡད་རེད། བོད་པ་ཟེར་ཏེ་བོད་མི་རིགས་ཟེར་ཏེ་དངོས་གནས་དྲང་གནས་དཀའ་ངལ་ཆེན་པོ་འདི་འདྲ་ཅིག་སླེབས་བསྡད་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་མི་གཅིག་དཀའ་ལས་བརྒྱབ་ནས་འཛམ་བུ་གླིང་པ་འདི་འདྲ་ཅིག་ང་རང་ཚོ་བོད་དུ་སྐྱོད་དེ་བསྡད་བསྡད་ཡོད་རེད། ད་དེ་རྒྱ་མི་གིས་གསལ་པོ་ཅིག་ཧ་གོ་ནས་ཁོ་རང་ཚོ་ལ་བྱས་མེད། འཛམ་བུ་གླིང་ནང་ལ་རྒྱལ་བ་རིན་པོ་ཆེ་ཉི་མ་ལ་ཉི་མ་ལ་ཤུགས་ཆེ་རུ་མཛད་འཕྲིན་ཤུགས་ཆེ་རུ་ཆེ་རུ་འགྲོ་དུས། ད་ཅི་ཁོ་རང་ཚོ་གིས་ཅི་འཇིགས་སྐུལ་འཇིགས་སྐུལ་བརྒྱུད་ནས་མ་ང་རང་ཚོ་གི་སྟོབས་ཤུགས་མར་བཅག་ཐུབ། ད་ནི་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཆེ་ལ་བཅག་མ་ཐུབ། འཛམ་བུ་གླིང་ལ་ཉི་མ་ཉི་མ་ལ་མཛད་འཕྲིན་མཛད་འོང་དུས། ད་བོད་པའི་ནང་ལོགས་ལ་ཡ་ད་ཤུགས་ལྡན་ཚོགས་པ་དེ་གོ་སྐབས་ཡག་ཤོས་ཅིག་རེད་སོང་། དེ་ཟིན་ནས་དངོས་བརྒྱུད་ད་ག་རེ་ཐོག་ནས་སློབ་སྦྱོང་སྤྲད་དགོས་ཡིན་ན། དངོས་གནས་སློབ་གསོ་ལྟ་དགོས་ཡིན་ན། འགྲོ་སོང་གཏོང་དགོས་ཡིན་ན་ཆ་ཚང་བྱས་ནས་རྒྱ་ནག་དབུས་གཞུང་གི་བདག་པོ་རྒྱག་ད་རྒྱ་ནག་གསང་བའི་ལས་ཁུངས་དེ་དང་རྒྱ་མཐོ་ཤོས་གཅིག་གྱུར་གཉིས་ཀའི་བདག་པོ་རྒྱག་ནས་ལས་ཀ་འདྲ་མི་འདྲ་དེ་སྤྲད་ནས་བོད་པའི་སྤྱི་ཚོགས་ནང་ལ་གཏོར་བཤིག་བཟོ་ཡ་དེ་ལྟ་ཤ་ད་རེད་ཟེར་ནས། ད་དེའི་ཐོག་ལ་ང་རང་ཚོ་བོད་པ་ཚང་མ་གིས་གསལ་པོ་ཅིག་ཤེས་ཡ་གི་ངས་རེ་བ་ཆེན་པོ་ཅིག་བརྗོད་ཡོད་ཟེར་ནས་ཞུ་ཡ་གཅིག་དེ་ཡིན། བྱས་ཙང་ད་ཁོ་ཚོ་ལས་ཀ་ག་རེ་བྱས་ནས་ཉི་མ་ལ་ལས་ཀ་ག་རེ་བྱས་ནས་དེ་དམར་འབྲེལ་ཁ་བརྡ་ཟེར་ཏེ་འགྲོ་སོང་དང་། དམར་འབྲེལ་ཁ་བརྡ་ཟེར་ཏེ་བཙུགས་བཅུག་མཁན་དེ་ཚང་མ་དེ་རྒྱ་ནག་གཞུང་དང་ཟུང་འབྲེལ་གྱི་ཐོག་ལ་དཔེ་ཆ་རག་བསྡད་ཡོད་རེད། ད་ལྟ་ཁོ་ཚོས་ཀྱི་དམར་འབྲེལ་ཁ་བརྡ་གི་འགྲོ་སོང་རེད། ད་ག་ནང་བཞིན་ཁོ་རང་ཚོའི་ལས་འགུལ་སྤེལ་ས་དེ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ས་གི་འཛམ་གླིང་གང་འགྲོ་ནས་རྒྱ་ནག་གི་འགྲོ་སོང་སྤྲད་ཡོད་རེད། དེ་གསལ་པོ་ཞེ་དྲག་ག་རེ་རེད་ཟེར་ན། ནང་ལ་དེ་འཆར་གཞི་དེ་བཏིང་པ་རེད། ཁོ་རང་ཚོ་གི་ཡ་སྐད་ཆ་བཤད་དུས་མར་ཀྲུང་དབྱང་གི་ཀྲུའུ་ཡུས་ཅུན་ཟེར་སི་ཐང་གཉིས་ཀྱིས་སྐད་ཆ་ག་རེ་བཤད་ཡོད་རེད། 2005་ལོ་ལ་ཁོ་ཚོ་གིས་2008་ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་འཛམ་བུ་གླིང་ནང་ལོགས་ལ་མཚན་སྨད་ཞུ་ཡིན། ངོ་རྒོལ་བྱས་ཡིན། ད་ཁོ་རང་ཚོ་གིས་དཔེ་དེ་རྒྱ་མི་གི་འདོད་པ་ག་རེ་གསུངས་པ་ཡིན་ན་ང་ཚོ་སྒྲུབ་ཡིན། དེ་སྐད་ཆ་དེ་བཤད་ནས་2005་ལོ་ལ་སྐད་ཆ་བཤད་ཡོང་དུས་2008་ལོ་ལ་ཁོ་ཚོས་ངོ་རྒོལ་བྱས་འཆར་གཞི་ཆ་ཚང་བཏིང་ཚར། ཁྱེད་རང་ཚོས་གིས་ཏཱ་ལའི་བླ་མ་ཡ་ཁྲིམས་ཁང་ལ་གཏུག་ཐུབ་ཡས་དང་ཏཱ་ལའི་བླ་མ་ལ་ཡང་ངོ་རྒོལ་བྱས་ནས་འཛམ་གླིང་ལ་དེ་འདྲ་གི་ལས་ཀ་ཅིག་བྱས་པ་ཡིན་ན། ང་ཚང་གིས་འགྲོ་སོང་ག་འདྲ་ཞིག་གཏོང་དགོས་ཡིན་ན་འགྲོ་སོང་གཏོང་དགོས་ཟེར་ན་དེ་ངས་ཨ་མཆོག་ཁོ་རེ་མིག་རིལ་རེད། ཨ་ནི་དེ་རུ་ཀྲུང་དབྱང་གི་འགོ་ཁྲིད་དང་པོ་ཀྲུའུ་པུའུ་ཀྲང་ཟེར་འདུག་ཀྲུའུ་ཡུས་ཅུན་ཟེར་རེད། འོ་དེ་གི་ཁ་ཐུག་ལབ་པ་ངས་གསལ་པོ་གསལ་རྐྱང་ཧ་གོ་ཡོད། ཁོ་བོད་ཡིག་ལ་སླེབས་ཡོད་རེད། ངས་གང་ག་མགོ་ཚོས་ཡོད་ཟེར་ནས་དེ་གཅིག་བྱས། བྱས་ཙང་ད། ནག་པོ་རྒྱ་མཚོ་དང་ཨ་སྟག་ཚེ་རིང་བདེ་ཆེན་བླ་མ་དེ་ཚོ་ཁོ་རང་ཚོ་གི་བྱེད་སྟངས་གང་ག་དེ་རྒྱ་མི་གུང་ཁྲན་གྱི་ལག་འབྲེལ་གྱི་ལས་ཀ་བྱེད་དུ་ཡོད་རེད་མ་གཏོགས་ཁོ་ཚོ་ཤུགས་ལྡན་ལ་དད་པ་ཡོད་མ་རེད། ཁྲི་བྱང་རིན་པོ་ཆེ་ལ་དད་པ་ཡོད་མ་རེད། ཕ་བོང་ཁ་ལ་དད་པ་ཡོད་མ་རེད། ཁྲི་བྱང་རིན་པོ་ཆེ་དང་ཕ་བོང་ཁ་དེ་ཚོ་དང་ཤུགས་ལྡན་བསྟེན་མཁན་ནང་ལ་བླ་མ་དེ་ཚོ་གང་ག་བེད་སྤྱོད་བཏང་ནས་བཙོངས་ནས་དཔེ་ཆ་ཟ་དུ་ཡོད་རེད་མ་གཏོགས་དགེ་ལུགས་པ་ལ་དད་པ་ཟེར་ཡ་ཅིག་དང་ཤུགས་ལྡན་གྱི་དེའི་དོན་དག་ལ་འདི་འདྲ་ཟེར་ཁོ་ཚོ་ཡོད་མ་རེད། ཁོ་རང་རང་ཚོ་གི་དཔེ་ཆ་རག་ཡ་དང་ལས་ཀ་ལས་མི་དགོས་ཀྱི་དཔལ་འབྱོར་གྱི་དོན་དག་རང་ལ་རེད། ཨ་སྟག་ཚེ་རིང་འདི་ཡིན་ན་ཁོ་རང་དངོས་གནས་དྲང་གནས་ཀྱི་ཅི་འགྲོ་མི་ཤེས་འགྲོ་ཤེས་མཁན་ཡི་གེ་བསླབ་མཁན་དངོས་གནས་ཁོ་རང་དགེ་རྒན་གཉིས་ཀ་དེ་གདན་ས་ནང་ལོགས་རྒྱལ་བ་རིན་པོ་ཆེ་བཀའ་བརྩི་འདུག་མཁན་རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་བཟོ་འདུག་མཁན་གྱི་དགེ་རྒན་གཉིས་རེད། ད་ག་ནང་བཞིན་གྱི་བདེ་ཆེན་སྤྲུལ་སྐུ་གི་བླ་མ་བདེ་ཆེན་སྤྲུལ་སྐུ་ཁོ་རང་གི་བདེ་ཆེན་བླ་མ་ཟེར་ད་ཁོ་རང་གི་ད་ལྟ་ཆི་ལབ་དགོས་རེད། དགེ་རྒན་དེ། ད་ག་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་བཟོ་མཁན་རེད། དུས་དང་རྣམ་པ་ཀུན་ཏུ་དགེ་ཕྲུག་ཚང་མ་ལ་རྒྱལ་བ་རིན་པོ་ཆེ་བཀའ་བརྩི་དགོས་རེད། རྒྱལ་བ་རིན་པོ་ཆེ་བཀའ་མི་བརྩི་མཁན་ཡིན་པ་ཡིན་ན། བླ་བྲང་ལ་བསྡད་ཆོག་མ་རེད། དགོན་ས་བླ་བྲང་ལ་བསྡད་ཆོག་མ་རེད། དགོན་ས་གསུང་རབ་རིན་པོ་ཆེ་ཁོ་རང་གི་དགེ་ཕྲུག་གི་ད་ལྟ་རྒྱལ་བ་རིན་པོ་ཆེ་བཀའ་མི་བརྩི་མཁན་ཅིག་ཡིན་ན་ཨ་ནི་དགོན་ས་བླ་བྲང་ལ་བསྡད་ཆོག་པ་ཁོ་བླ་བྲང་ཕུད་ཚར་རེད། སྔོན་མ་རིན་པོ་ཆེ་གིས་དཔེ་དེ་གསལ་པོ་གསལ་རྐྱང་ཅིག་ཕུད་ཚར་རེད་ཁོ་རང་། བྱས་ཙང་ཁོ་རང་ཚོ་གི་དངོས་གནས་ཀྱི་བཀའ་དྲིན་གྱི་བླ་མ་དེ་ཚང་གི་ཁ་ལ་མ་ཉན་ནས་ཁོ་ཚང་གི་ལས་ཀ་འདི་ན་བྱེད་དགོས་དེ་དཔལ་འབྱོར་རང་དང་ཆབ་སྲིད་རང་རེད་མ་གཏོགས་དངོས་གནས་དྲང་གནས་ཀྱི་དད་པ་དེ་ཡིད་ཆེས་ཟེར་ཆོས་ཟེར་དེ་ལ་ཁས་ལེན་དཀའ་ལས་ཁག་པོ་རེད་ཁོ་ཚང་། ད་གུང་ཁྲན་ཏང་ཁོ་པར་ཧུ་ཚར་ར། ནག་པོ་རྒྱ་མཚོ་ནི་ད་རེད། ཁོ་རང་རྒྱལ་བ་རིན་པོ་ཆེ་ཁོ་ལ་དགེ་ལུགས་སྒྲུབ་པ་རེད་ད། ད་ཁོས་ཆོས་དེ་དེ་མེད་པ་ཁོ་རང་རང་གི་དེ་སེ་དེ་ཁོ་རང་རྒྱལ་བ་རིན་པོ་ཆེ་དགེ་ལུགས་རེད། ད་ཁོ་རང་རང་གི་རྒྱལ་བ་རིན་པོ་ཆེ་ལ་སྐྱག་རྫུན་མ་བཤད་ལ་སྐད་རྒྱག་འོང་རེད། རྒྱལ་བ་རིན་པོ་ཆེ་སྐུ་སྲོག་ལ་ཉེན་ཁ་ཡོད་ལ་ཁོ་ཚང་གི་ལས་ཀ་བྱེད་འོང་རེད། དེ་འདྲ་གི་ལས་ཀ་བྱེད་འོང་རེད། ད་ཁོ་ཚོ་ཆོས་མ་ཡིན་པ་ཅིག་དང་ཁོ་རང་ཚོ་གྲྭ་སར་བསྡད་ནས་དགེ་རྒན་སུ་རེད་འདུག་ཁོ་དགེ་ཚུལ་ག་འགྲོ་འདུག་དགེ་སློང་ག་འགྲོ་འདུག་ཁོ་བླ་མ་སུ་ལ་བསྟེན་འདུག་ད་ཚང་མ་ཞིབ་འཇུག་ཅིག་བྱས་པ་ཡིན་ན། དཔེ་ཆ་རང་ཡིན་པ་ཅིག་ཆབ་སྲིད་རང་ཡིན་པ་ཅིག་ད་རང་ཧ་གོ་རེད། རྒྱ་མིའི་གུང་ཁྲན་གྱི་བེད་སྤྱོད་བཏང་ནས་ཁོ་རང་ཚོ་དེ་བྱས་དེ་ཡ་དེ་ཧ་གོ་རེད། བྱས་ཙང་རྒྱ་མིའི་གུང་ཁྲན་སྔ་མ་ལབ་པ་རེད། ཤུགས་ལྡན་བསྟེན་མཁན་མི་2000་ལྷག་ཙམ་ཡོད། ང་ཚོ་རྒྱ་ནག་ལ་ཕར་ངུ་བཅུག་རོགས་བྱོས་ལབ་ནས་ཤུགས་ལྡན་ཚོགས་པ་གིས་རྒྱ་ནག་ལ་དེ་ཡི་གེ་སྤྲད་སྐབས་ལ་ཡ། རྒྱ་ནག་འཐབ་ཕྱོགས་གཅིག་གྱུར་གྱིས་ཁྱོད་ཚོ་མི་2000་ལྷག་དེ་ཕར་རྒྱ་གར་ལ་བསྡད་ནས་ཕན་ཐོགས་ཆེ་འདུག་ཕར་ཕྱོགས་བསྡད་ནས་ལས་ཀ་བྱས་པ་ཡིན་ན་ཀྲུང་དབྱང་ལ་ཕན་ཐོགས་ཆེ་འདུག་ཁྱོད་རང་ཚོ་ཚུར་འོངས་པ་ཡིན་ན་ཕན་ཐོགས་ཡོད་མ་རེད། རྒྱ་ནག་ནང་ལོགས་ལ་ཤུགས་ལྡན་ཚོགས་པ་ལ་ཡ་ཤུགས་ལྡན་བསྟེན་མཁན་ལ་ཡ་བསྒྱུར་བཅོས་བཟོ་ཡ་རེད། དགོན་པ་གྲྭ་ཚང་ཁག་རེད། སྲིད་ཇུས་དེ་ཚོ་ང་ཚོ་གུ་ཡངས་བཏང་ཆོག་རེད། ཡིན་ན་ཁྱོད་རང་ཚོ་གི་ཕར་ཕྱོགས་ཡ་ཏཱ་ལའི་བླ་མའི་ཁ་གཏད་བཅག་ནས་མུ་མཐུད་ལས་ཀ་བྱས་པ་ཡིན་ན། ང་ཚོ་ཚང་མ་དགྲ་གཅིག་པ་རེད། རྒྱ་མིའི་གུང་ཁྲན་གྱི་དགྲ་དེ་རྒྱལ་བ་སྐུ་ཕྲེང་14་པ་དེ་ཆགས་བསྡད་ཡོད་རེད། ཁྱེད་རང་ཚོའི་གི་དགྲ་དེ་རྒྱལ་བ་སྐུ་ཕྲེང་14་པ་རེད། དགྲ་མཉམ་དུ་ཆགས་རུང་ཁོ་མེད་པོ་བཟོ་དགོས་རེད། དེ་ཁོ་རང་ཚོའི་གི་དེ་འདྲ་གི་སྐད་ཆ་བཤད་ནས་ལས་ཀ་བྱས་ནས་བསྡད་བསྡད་ཡོད་རེད། ད་རྒྱ་མིའི་གུང་ཁྲན་གྱི་སྐད་ཆ་ག་རེ་བཤད་ནས་དོལ་རྒྱལ་ཚོགས་པ་གི་མི་ངན་ཁ་ཤས་ཀྱིས་དཔེ་དོལ་རྒྱལ་ཚོགས་པ་གི་མི་ངན་ཁ་ཤས་ཀྱིས་དོལ་རྒྱལ་བསྟེན་མཁན་ཚང་མ་བཙོངས་ཚར་རྒྱ་ནག་ལ། ད་བོད་མི་རིགས་ནང་གཏོར་བཤིག་བཟོ་ཡ་དང་སྐྱབས་མགོན་རིན་པོ་ཆེ་སྐུ་སྲོག་ལ་ཉེན་ཁ་ཡོད་ལེ་གི་ལས་ཀ་འདི་དོལ་རྒྱལ་ཚོགས་པ་ཡོད་རེད། ད་ལྟ་རྒྱ་མིའི་གུང་ཁྲན་གྱི་ཚབ་བྱས་ནས་དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་ཕྱི་འབྲེལ་ཡུལ་གྲུ་ཁག་ལ་རྒྱ་མིའི་གུང་ཁྲན་གྱི་ཚབ་བྱས་ནས་ང་ཚོ་བོད་མི་རིགས་འདི་རྒྱལ་ཁབ་ལ་གནོད་ཡ་གི་ལས་ཀ་བྱས་འོང་བ་རེད། ད་དེ་ཚང་མས་གི་ཡག་པོ་ལྟ་དགོས་རེད་མ་གཏོགས་ང་ཚོ་ད་ལྟ་བོད་ཤི་རུ་གསོན་ཐུབ་འཛམ་བུ་གླིང་ནང་ལོགས་ལ་མགོ་བཀྱག་ང་ཚོ་གཅིག་སྐད་རྒྱག་འགྲོ་ཆོག་ཡ་དེ་རྒྱལ་བ་རིན་པོ་ཆེ་མི་གཅིག་གི་དོན་དག་གི་མི་གཅིག་གི་དཀའ་ལས་བརྒྱབ་ནས་སླེབས་པ་ཡིན་དེ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་16་ནས་ད་ལྟ་བར་དུ་དཀའ་ལས་བརྒྱབ་བཞག་རྒྱུ་དང་ང་ཚོ་བོད་མི་ཚོ་ཚང་མ་གིས་ཧ་གོ་དགོས་ཡ་ཅིག་རེད་མ་གཏོགས་དེ་རེ་གཅིག་རེ་གཉིས་འགན་འཁྱེར་ཡ་མ་རེད། སྐུ་སྲོག་ལ་ཉེན་ཁ་འདི་ལ་ཡ་ང་རང་ཚོ་སྤྱི་བོ་མཉམ་དུ་ཡོངས་སུ་རྫོགས་པ་འཛམ་བུ་གླིང་ག་པར་ཕེབས་པ་ཡིན་ན་བོད་པ་ཡོངས་སུ་རྫོགས་པ་ནང་པ་ནང་ཆོས་ཁས་ལེན་ན་མ་ལེན་ན་འཛམ་གླིང་སྤྱི་ལ་ཞི་བདེ་འོང་དགོས་ན་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བཟོ་དགོས་རྒྱུ་དེ་འཛམ་གླིང་སྤྱི་ཡི་མི་མང་ལ་ཡ་ འགན་ཡོད་རེད་བསམ་གི། ད་ཚང་མ་གི་དེ་གི་མི་དེ་ཚང་རིགས་འདི་ལ་ཡ་གཟབ་གཟབ་བཟོ་དགོས་དེ་དང་དོགས་ཟོན་བཟོ་དགོས་རེད་མ་གཏོགས། ཁོ་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཚུར་འབྲེལ་བ་བྱས་ནས་ཡང་བོད་པ་ནང་ལོགས་ལ་དཀྲུག་ཤིང་རྒྱག་ཡ་གི་དེ་ཁོ་ཚོ་གི་ལས་འཆར་བྱས་པ་རེད། ད་ད་ལྟ་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་དུས་ཚོད་དེ་ཚང་མ་སྐྱབས་མགོན་རིན་པོ་ཆེ་ཡིས་ཆབ་སྲིད་ཀྱི་ལས་ཀ་མ་བྱས་ནས་ཆོས་ཕྱོགས་གཅིག་པ་ལ་ལས་ཀ་བྱས་འགྲོ་འདུག་དུས། ད་ང་རང་ཚོ་གི་གཟབ་གཟབ་མ་བཟོ་ན་རྒྱ་ནག་གི་དངོས་གནས་ཀྱི་གོ་སྐབས་ཡག་ཤོས་ཅིག་ཡོད་རེད། ད་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་འདྲ་མི་འདྲ་རྒྱག་ཡ་དང་མི་འདྲ་མི་འདྲ་བཏང་ཡ་དང་དེ་ཚོ་ཐོག་ལ་ཆ་རྐྱེན་སྔ་མ་ནས་ཡོད་རེད། ད་དེ་ཡི་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་དགོངས་པ་ཞུ་ཚར་དུས་དེའི་དུས་ཚོད་ཡག་ཤོས་དེ་ད་ཁོ་ཚོ་འཁེལ་བསྡད་ཡོད་རེད། དེའི་ཐོག་ལ་རྡོ་རྗེ་གཏེར་མཁན་གྱི་རིགས་ལ་ཡ། རྡོ་རྗེ་གཏེར་མཁན་གྱི་ད་ལྟ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་ནས་ཚད་ལས་བརྒལ་བ་འཛམ་གླིང་སྡིངས་ཆ་སྒང་ལ་སྐད་ཆ་བཤད་འགྲོ་བསྡད་མྱོང་མི་དེ་ཚོ་དེ་དུས་སྐྱབས་མགོན་རིན་པོ་ཆེ་སྐུ་སྲོག་ལ་ཉེན་ཁ་ཡོད་རེད། རྒྱ་མིའི་གུང་ཁྲན་གྱི་ཚབ་ནས་ག་ཚོད་བྱས་ནས་ག་ས་ག་ལ་ཡ་བོད་བསྟན་པ་ཆབ་སྲིད་ཡ་གནོད་ཡ་གི་ལས་ཀ་དེ་བྱེད་འོང་དུས། ད་ང་ཚོ་བོད་པ་ཡོངས་སུ་རྫོགས་པ་གི་དེ་ཚང་གི་རིགས་དེ་ལ་ཡ་དོགས་ཟོན་རྒྱ་ཆེན་པོ་བཟོ་དགོས་རེད། ངས་བཤད་དགོས་ཡ་གཅིག་དེ་ཡིན། ད་གཉིས་པ་དེ་ལ་ངས་གི་ད་ཞུ་བདེ་ཚོགས་པ་གི་སྐབས་ལ་ང་ལས་ཀ་བྱེད་དུས་དུས། ཉི་མ་གཅིག་ལ་ཡ་དཀོན་མཆོག་རྒྱལ་མཚན་དང་ཤ་ཕྲེང་ཡེ་ཤེས། ང་བླ་མ། ཁོ་ཚོ་བྲིས་ཏེ་ད་ནི་མ། ཆི་ལ་དགའ་ལྡན་ལ་སླེབས། ད་ལྟ་99ལོ་ལ་རེད། ང་ཕ། དགའ་ལྡན་ལ་ཤོག་ཟེར་ལ་སྐད་བཏང་སོང་། ད་ནི་ང་ཕ་དགའ་ལྡན་འགྲོ་བ་ཡིན། དེ་ད་སོང་ང་ཚོགས་གཙོ་རེད་རེད། བྱས་ཙང་ད་དགའ་ལྡན་ཁྲི་རིན་པོ་ཆེ་བློ་གསལ་གླིང་ཡིན་མཁན་གྱི་དགའ་ལྡན་ཁྲི་རིན་པོ་ཆེ་ཨ་ནི་རྒན་ཉི་མ་ལགས་འདུག་དེའི་སྐུ་མདུན་ལ་འགྲོ་དགོས་རེད་ཟེར་བྱས་ཙང་། ཨ་ནི་དགེ་ལུགས་སྤྱི་ཡོངས་ཀྱི་ཨ་ནི་ཚོགས་ཆེན་གྱི་ཚོགས་བཞག་དེའི་ནང་ལོགས་ལ་ཡ་དེ་ནི་ཁ་དང་ཁ་བུ་ཁ་ཁ་ཆོས་དང་ལུང་པ་ཁ་ཁ་ལ་ནི། ཨ་ནི་དེ་འདྲ་གི་འཆར་གཞི་ཅིག་བཏིང་བཞག་ང་ཚོ་དེ་འདི་འདྲ་ཅིག་བཟོ་འགྲོ་ན་དེ་ཡི་ལས་ཀ་དེ་ཁོ་ཚོ་བྱེད་ཐུབ་མ་རེད། བྱས་ཙང་དེ་འདི་འདྲ་བཟོ་ཡ་ལ་ཡ་དེ་ནི། དགའ་ལྡན་ཁྲི་རིན་པོ་ཆེ་སྐུ་མདུན་ལ་དྲི་བ་དྲིས་ལན་བཟོ་ས་ཁ་ཤས་ཅིག་འགྲོ་དགོས་འདུག་ཟེར་ལ་ནི། དེ་ནི་དྲི་བ་དྲི་སར་འགྲོ་མཁན་གྱི་གཙོ་བོ་དེ་ང་ཡིན་ཟེར་ཁོ་རང་ཚོ་ང་བསྐོས་སོང་། ད་ང་ག་འདྲ་འདུག་ལྟ་དགོས་ཡ་གི་ཞིབ་འཇུག་བྱེད་དགོས་ཡ། ཁོ་རང་ཚོས་ང་ལ་ཡིད་ཆེས་བྱེད་ཆོག་དང་བྱེད་མི་ཆོག་དང་ལྟ་ཡིན་ན་ག་རེ་བྱས་ན་ང་གཅིག་བཏང་སོང་། ཨ་ད་ཚིག་རིག་གཅིག་བཏང་སོང་། དེ་ན་ནི། དཀོན་མཆོག་རྒྱལ་མཚན་ཁོ་རང་སྤུན་ཀྱག་ཆོས་མཛད་ཟེར་གྱི་ཡོད་དེ་བཏང་སོང་། དེ་ནས་དགའ་ལྡན་ཤུགས་ལྡན་ཚོགས་པ་གི་ཚོགས་གཙོ་ཆོས་མཛད་ཤེས་རབ་ཟེར་གྱི་ཡོད་རེད། ཁོ་བཏང་སོང་། ད་ང་ཚོ་ཚང་མ་མི་བདུན་བརྒྱད་ཅིག་དགའ་ལྡན་ཁྲི་རིན་པོ་ཆེ་སྐུ་མདུན་ལ་འགྲོ་བ་ཡིན། དགའ་ལྡན་ཁྲི་རིན་པོ་ཆེ་སྐུ་མདུན་ལ་འགྲོ་དུས་ཁྲི་རིན་པོ་ཆེ་དེ་བཞུགས་ཏེ་བཞག་ཨ་ནི་ངས་ཁྲི་རིན་པོ་ཆེ་སྔོན་མ་མཇལ་མ་མྱོང་། དེ་ནས་ཁྲི་རིན་པོ་ཆེ་བཞུགས་འདུག་ཨ་ལ་ནི་དེ་སྐད་ཆ་དྲིས་དྲིས་ཁོ་རང་ཁྲི་རིན་པོ་ཆེ་རེད་ཤག་ཨ་ནི་ཁྲི་རིན་པོ་ཆེ་བཞུགས་བཞག་ལབ་ཀྱི་འདུག་དེ་ནས་ཁོ་རང་ཡར་འགྲོ་སོང་། ཨ་ནི་བཞུགས་ཁྲི་གི་ནང་བཞུགས་ཏེ་བཞག་དེ་ནས་ངས་ཕྱག་སོང་ཚེ་ཨ་ད་ཚེ་ཕྱག་མ་འཚལ་ཕྱག་མ་འཚལ་ལབ་སོང་། དེ་ནས་ཁྲི་རིན་པོ་ཆེ་ཕྱག་འཚལ་དགོས་མ་རེད། ཕྱག་འཚལ་དགོས་མ་རེད། མར་བསྡད་ཤོག་ལབ། དེ་ནས་ཁྱེད་རང་ཚོ་ག་རེ་ཡིན་པ་ལབ། དེ་ནས་ངས་ང་ཤུགས་ལྡན་ཚོགས་པ་ཚོགས་གཙོ་ཡིན། ཨ་ནི་ང་ཚོ་ཡང་དེ་འདྲ་གི་དགེ་ལུགས་པ་གི་དེ་འདྲ་གི་ག་ལ་ཁུར་ད། ཁ་དང་ཁ་བུ་ཁ་ཁ་ཆུ་དང་ལུང་པ་ཁ་ཁ་ལ་དེ་འདྲ་གི་སྐད་ཆ་བཤད་བཞག་དེ་ག་འདྲ་རེད། དེའི་ཐོག་ལ་ཡང་དེ་ནི་ལྡི་ལི་ཚོགས་པ་གི་ང་ཚོ་འདི་བཏང་ནས་སྐད་ཆ་དྲི་ཤོག་ལབ་ཀྱི་འདུག་ཨ་ནི་ང་ཚོ་དེ་སྐད་ཆ་ལ་གསལ་པོ་དགོས་འདུག་ཨ་ནི་དགེ་ལུགས་པ་ནང་ལོགས་ལ་ཡང་དེ་འདྲའི་ཆུ་དང་ཁ་དང་ཁ་བུ་ཁ་ཁ་བཟོ་ཡ་ལ་ཡང་དེ་ག་རེ་བྱས་རེད། ག་རེ་དོན་དག་ལ་འོང་རེད་ལབ་ནས་ཡང་སྐད་ཆ་བཤད་དུས། ཨ་ནི་ཁྱེད་རང་དགེ་ལུགས་པ་གི་འགན་དེ་ཚོ་ཡག་པོ་ཁུར་མི་འདུག་མཁན་པོ་མཁན་ཟུར་དང་དགའ་ལྡན་ཁྲི་རིན་པོ་ཆེ་ཁྱེད་རང་ཚོ་གི་ལས་ཀ་དེ་ཚོ་བྱེད་མི་འདུག་ཟེར། ད་དེ་ནང་ཡང་ཁོ་ཚོ་ཆོས་མཛད་དེ་ཁོ་ཚོ་གི་མང་པོ་གི་སྐད་ཆ་འདྲ་མི་འདྲ་མང་པོ་བཤད་པ་རེད་ད། ཡག་པོ་བཤད་སོང་སྡུག་ཅག་བཤད་སོང་འདྲ་མི་འདྲ་བཤད་ད། དེ་ནས་ཁྲི་རིན་པོ་ཆེ་གིས། ད་ཁྱེད་རང་ཚོ་གི་དགེ་ལུགས་ཀྱི་ཁྲིམས་མི་བཀོད་མཁན་ཁྱེད་རང་ཚོ་ཤུགས་ལྡན་ཚོགས་པ་རེད། ཁྱེད་རང་ཚོ་གི་ཁུངས་མེད་ཀྱི་སྡེ་མང་པོ་ཞིག་བཟོ་ད་དེ་རྩ་བ་ཉིད་ནས་ཡག་པོ་མ་རེད་ད། ཨ་ནི་ཁྱེད་རང་ཚོ་ལྷག་པར་དུ་རྒྱལ་བ་རིན་པོ་ཆེ་ལ་དངོས་གནས་དྲང་གནས་འཛམ་གླིང་ནས་ང་རང་ཚོ་གི་ཉི་མ་འདྲ་པོ་ཆགས་བསྡད་ཡོད་རེད། ཁྱེད་རང་ཚོ་གི་དེ་ལ་སྡེ་འདྲ་མི་འདྲ་བཟོ་བ་དེ་ཚད་ལས་བརྒལ་བ་རེད་ད། ང་མ་ཤེས་ཁྱེད་རང་ཚོ་ཅི་ཐུག་དགོས་སོང་བསྡད་ཡོད་ད། ད་རེས་ཏག་ཏག་རེད་སོང་། ཁྱེད་རང་ཚོ་གི་ད་དངོས་གནས་ཀྱི་དགེ་ལུགས་ཀྱི་ཉམས་ལེན་བྱས་ན་རྗེ་རིན་པོ་ཆེས་གསུངས་བཞག་ཡ་དེ་ལ་ལག་ལེན་བསྟར། ཨ་ནི་རྗེ་རིན་པོ་ཆེས་ག་རེ་གསུངས་ཡོད་ན་དེ་ལག་ལེན་བསྟར་ཏེ་དེ་ལ་ལྷག་དགོས་ཡ་ཡོད་མ་རེད། དགེ་ལུགས་སྤྱི་ཡོངས་ལ་གནོད་འདུག་ཁྱེད་རང་ཚོ་དེ་ལས་ཀ་འདྲ་མི་འདྲ་མ་བྱེད། ཚོགས་པ་བཙུགས་ནས་ལས་ཀ་འདྲ་མི་འདྲ་བྱས་ན་རྩ་བ་ཉིད་ནས་ཡག་པོ་མི་འདུག་ཨ་ནི། ང་རང་ཡིན་ལ་ཁྱོད་རང་ཚོ་གི་ད་ལྟ་སྡེ་གཅིག་ནང་ལོགས་ལ་དགའ་ལྡན་ཁྲི་རིན་པོ་ཆེ་གི་ཤུགས་ལྡན་སོགས་རེད་ལ་ཁྱོད་ཚང་གི་ཧང་ཤེད་ཞིབ་པོ་བཟོ་འདུག་ཨ་ཟེར། རྒྱུ་འབྲས་སྣང་འདུག་ཨ་ཟེར། དེ་འདྲ་དེ་རིགས་དེ་རྩ་བ་ཉིད་ནས་བྱས་ཡོད་མ་རེད། ང་རང་ཡིན་པ་ཡིན་ན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ངའི་རྩ་བའི་བླ་མ་ཡིན། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་སྐུ་མདུན་ལ་ངས་ཤུགས་ལྡན་གཙང་མ་གཙང་རྐྱང་བཞག་པ་ཡིན། ང་སྔོན་མ་སོ་དེ་རེད་ད་ན་གལ་མེད། ཡིན་ན་ཡང་ཁྲི་བྱང་རིན་པོ་ཆེ་གིས་ད་སྐྱབས་མགོན་རིན་པོ་ཆེ་གིས་དེ་བཀའ་སློབ་ཕེབས་འདུག་གཙང་མ་དེ་དེ་འདྲས་དེ་ཡག་པོ་མེད་པར་འདུག་འདུག་སོ་སོ་གིས་བརྟག་དཔྱད་བྱས་ནས་འོ་ད་དེ་ཡག་པོ་མི་འདུག་དེ་དངོས་གནས་དེ་གཏན་ནས་ཡག་པོ་མི་འདུག་ཟེར་ནས་སོ་སོ་གིས་བརྟག་དཔྱད་བྱས་ནས་སོ་སོ་མ་དགོས་དང་བླངས་དགོས་ནས་ཁྲི་བྱང་རིན་པོ་ཆེ་རང་ལ་ཞུས་ནས་ཁྲི་བྱང་རིན་པོ་ཆེ་རང་ལ་བཀའ་འཁྲོལ་ནས་ཝཱ་ར་ཎ་སི་ལ་ཚོགས་ཀྱི་ཕུལ་ནས་གཙང་མ་གཙང་རྐྱང་ཡིན། འབྲེལ་བ་ཁོ་རང་མེད་ད། ཁྱེད་རང་ཚོ་དེ་འདྲ་སྐད་ཆ་བཤད་པ་ཡིན་ན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཁྱེད་རང་ཚོ་གི་དགོངས་པ་དང་འགལ་བ་གདའ། ཁྱེད་རང་ཚོ་ཁྲི་བྱང་རིན་པོ་ཆེ་བཀའ་དངོས་གནས་བརྩི་བ་ཡིན་ན་འོ་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ནང་ལོགས་ད་སྐུ་ཕྲེང་ནང་ལོགས་ལ་མ་བྱུང་བ་གྱི་དངོས་གནས་དྲང་གནས་ཀྱི་མཛད་འཕྲིན་རྒྱས་པོ་ནང་པ་སངས་རྒྱས་ལ་ཕན་ཐོགས་ཡོད་མཁན་ཧང་སང་ཡ་གྱི་ངོ་རེད་ཟེར་ནས་ཁྲི་བྱང་རིན་པོ་ཆེ་བཀའ་གནང་ཡོད་རེད་ད། དེ་ཚོ་ཁྱེད་རང་ཚོས་ཀྱི་མི་ཉན་ན་ག་རེ་རེད། ཁྲི་བྱང་རིན་པོ་ཆེ་བཀའ་དངོས་གནས་དེ་སྐྱབས་མགོན་རིན་པོ་ཆེ་གི་ཞབས་ཕྱི་ཞུ་ཡ་རེད་ད། ཁྱེད་རང་ཚོས་ཀྱི་འདི་འདྲ་གི་ལས་ཀ་ཚུད་ཚོགས་པ་ཚོས་འདྲ་མི་འདྲ་བྱས་ཏེ་ཡག་པོ་རྩ་ཉིད་ནས་མི་འདུག་ད་ཟེར་ལབ་ནས་ཁྲི་རིན་པོ་ཆེ་དེ་གསུངས་ཡོད་རེད། ད་དེ་འདྲ་བཟོ་ནས་ད་ཅི་ད་དེ་འདྲ་གི་ད་མང་པོ་ཅིག་ཁོ་རང་ཚོས་ཡང་འདྲ་མི་འདྲ་མང་པོ་ཞུས་སོང་། ཨ་ནི་མ་ཁྲི་རིན་པོ་ཆེ་དེ་སོང་ད་དེ་སྡིགས་སྒྲ་བསྐུལ། ཨ་ད་དེ་འདྲ་གི་གྲོས་གཞི་དེ་ཚོ་ཞེ་དྲག་མ་བཟོ་ན་ང་ཚོ་ལས་སླ་པོ་ཡོད་མེད་ཟེར་ནས་ལབ་སོང་། ཨ་ད་ཚེ་རིང་། ད་ཁྱེད་རང་ཚོ་ག་རེ་བྱས་ནས་རེད། ཨ་ནི་དེ་ཕྱིར་འཐེན་རྩ་ཉིད་ནས་བཟོ་ཡ་ཡོད་མ་རེད། དེ་དགེ་ལུགས་སྤྱི་ཡོངས་ཀྱི་ལག་ལེན་བསྟར་ཡ་ཅིག་རེད། མ་འོངས་པ་ལ་དགེ་ལུགས་སྤྱི་ཡོངས་ཀྱི་བསྟན་པ་ལ་དགོངས་པ་བཞེས་ནས་ཨ་ནི་མཁན་པོ་མཁན་ཟུར་དེ་ཚོ་དགེ་ལུགས་སྤྱི་ཡོངས་ལ་བསམ་བློ་བཏང་ནས་གྲོས་གཞི་བཞག་བཞག་ཡ་ཅིག་རེད་མ་གཏོགས་ནི་ང་མི་གཅིག་གིས་བཞག་བཞག་ཡ་གང་ཡང་མ་རེད། མར་ལན་ན་ལན་ཆོག་ཆོག་ཅིག་དང་ཡར་དགག་ན་དགག་ཆོག་ཆོག་གང་ཡང་ཡོད་མ་རེད། ནི་སྤྱི་ཡོངས་ཀྱི་དགག་བཞག་ཅིག་རེད། གཏན་ལ་ཕབ་ཚར་རེད། ཚོགས་འདུ་ཚོགས་ཐག་བཅད་བཟོ་ཆ་ཚང་མཁན་པོ་མཁན་ཟུར་ཚང་མ་གིས་ས་ཡིག་བརྒྱབ་ཚར་རེད། དེ་རྩ་ཉིད་ནས་མར་འཐེན་ཡ་ཡོད་མ་རེད་ཟེར་ནས་བཀའ་གསལ་པོ་བྱས་ནས་གསུངས་སོང་། ད་མར་འོང་རེད། མར་འོང་ད་ཡར་ལུས་ཁོ་རང་ཚོའི་ཊི་བི་པར་མཁན་འདི་དང་སྤྲེལ་རུ་གུ་རྩོད་མཁན་དང་ཚང་མ་གྲ་སྒྲིག་བཟོ་ནས་ཡར་འགྲོ་བ་རེད། ཁྲི་རིན་པོ་ཆེ་སྐུ་མདུན་སླེབས་ད་ཊི་བི་པར་ཨ་ནི་སྤྲེལ་རུ་གུ་ལ་བཙུགས་ཆ་ཚང་བཟོ་ནས་མར་འོང་རེད། མར་འོང་ཚར་དུས་ད་མར་ལུས་སླེབས་ནས་ད་ང་བླ་མ་ཡོད་རེད། དཀོན་མཆོག་རྒྱལ་མཚན་ཡོད་རེད། ཤ་ཕྲེང་ཡེ་ཤེས་ཡོད་རེད། རྒན་འཆི་མེད་ཡོད། ད་གང་ག་ཡོད་ས་ལ་ཡ་སྤྲེལ་རུ་གུ་དེ་བཏང་དུས་གཅིག་རྩོད་གི་མི་འདུག་དེ་ལ་སྒྲ་གཅིག་འཛུལ་མི་འདུག་ཊི་བི་ལ་གཅིག་འཐེན་མི་འདུག་ད་ཚང་མ་ཧང་སང་ཁོ་རང་ཚོ། ད་ཁྲི་རིན་པོ་ཆེ་ཚོ་ཆུ་ཚོད་1་ཁ་ལ་བསྡད་ཡིག་གང་ག་དེ་ཡག་ཤེས་མ་ཤེས་བཟོ་ཡིག་གང་ག་དེ་ཁོ་རང་ཚོ་བུ་ཤོས་འདྲ་མི་འདྲ་བཏང་ཡ་གི་ཡོད་ར། ད་དེ་གང་ག་བུ་ཤོས་གཅིག་བཏང་ཡ་རག་མ་ཚང་མ་ནག་ཅིག་འགྲོ་རེད། དེ་འདྲ་རེད། དེ་ནས་ད་96་རེད། ད་སེ་ར་ནང་ལོགས་ལ་སྐུ་པར་མར་ལེན་དགོས། རྒྱལ་བ་རིན་པོ་ཆེ་སྐུ་པར་ག་ཡ་ཡོད་མ་རེད། ཡང་ཁ་ཅིག་གིས་དགེ་བཤེས་སྐལ་བཟང་དང་ང་བླ་མ་དེ་ཚོ་ལ་འབྲེལ་བ་ཡོད་མཁན་ཅིག་གིས་སྤུངས་པར་ཁང་ཚན་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་སྐུ་པར་ག་ཡ་ཡོད་མ་རེད། མར་ལེན་དགོས་ལབ་ནས་རྙོག་དྲ་ཅིག་བཟོ་འོང་དུས་དེ་ནི་ཁ་ཤས་ཀྱིས་ལེན་ཆོག་མ་རེད། ལེན་ཡ་ཡོད་མ་རེད། བོད་ནས་ཚུར་ཉིན་གྲྭ་མང་པོ་ཡིས་ལེན་ཡ་ཡོད་མ་རེད་ལབ་རྙོག་དྲ་ཐུག་དེ་སྐབས་ལ་ཡ་དེ་ནི་བླ་རྒན་གྱིས་ག་རེ་ལབ་སོང་། ཨོ་ཡེ། རྒྱལ་བ་རིན་པོ་ཆེ་སྐུ་པར་རྩ་བ་ཉིད་ནས་ལེན་ཡ་ཡོད་མ་རེད་ད་ཟེར་ཁྱེད་རང་ཚོས། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དགོངས་པ་མ་རྫོགས་ཀྱི་སྔ་ལ་ང་ཚོ་སེ་ར་སྤོ་འབོར་གྱི་བླ་རྒན་གང་ག་དེ་ཡ་སྐད་བཏང་ནས་སེ་ར་སྨད་ཐོག་ཁ་ལ་སྐད་བཏང་སོང་ཟེར། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་མ་འོངས་པ་ལ་སྐྱབས་མགོན་རིན་པོ་ཆེ་གི་ཆོས་ལྡན་སྐོར་ལ་གསལ་བཤད་བཟོ་ཡི་སྐོར་ལ་ཡ་ཁྱེད་རང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་བརྩི་དགོས་རེད་མ་གཏོགས་སྐྱབས་མགོན་རིན་པོ་ཆེ་ལ་དོགས་སློང་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་དོགས་སློང་བྱས་པ་ཡིན་ན་ཁྱེད་རང་ཚོ་དམྱལ་བ་ལ་འགྲོ་རེད་ད། རྩ་བ་ཉིད་ནས་དོགས་སློང་བྱས་ཡོད་མ་རེད་ལ་དཀོན་མཆོག་གསུམ་གསུངས་འདུག་ད་ཁྲི་བྱང་རིན་པོ་ཆེ་ཁོ་རང་གི་ཁྲི་བྱང་རིན་པོ་ཆེ་ཁོ་རང་གི་དད་པ་དང་ཡིད་ཆེས་ཡོད་དེ་མཁན་གྱི་སྤོ་འབོར་བླ་རྒན་རྒན་པ་ག་གསུངས་ནས་ང་ཚོ་གི་ཚོགས་འདུ་ཚོགས་དུས་སྤོ་འབོར་བླ་རྒན་རྒན་པ་གིས་དེ་འདྲ་ཟེར་མ་རེད་སྐད་ཆ་བཤད་བཞག་ར། ད་དེ་ཚོ་ཚང་མ་གསལ་པོ་གསལ་རྐྱང་ཆགས་ཡོད་རེད། བྱས་ཙང་ད་ཁོ་རང་ཚོ་ཁྲི་བྱང་རིན་པོ་ཆེ་གི་བཀའ་མི་བརྩི་རྒྱུ་དང་ཕ་བོང་ཁ་གི་བཀའ་མི་བརྩི་ཉན་རྒྱུ་དང་ཁོ་རང་ཚོ་རྒྱ་མིའི་གུང་ཁྲན་སོ་སོ་གི་སྐུ་ཕྱྭ་དང་སོ་སོ་གི་དཔལ་འབྱོར་རང་ལ་རེད་མ་གཏོགས་ད་ཁོ་རང་ཚོ་གི་སོ་སོ་གི་ཆོས་བྱས་ནས་དགེ་ལུགས་ཀྱི་ཆོས་བྱས་ཉམས་ལེན་བྱས་ནས་བསྟན་པ་ཡག་པོ་ཅིག་རྒྱས་དེ་འདྲ་ལ་དགོངས་པ་ཅི་ཡོད་མ་རེད། བོད་མི་རིགས་འདི་རྒྱལ་ཁབ་ལ་ཡ་ད་ཚུལ་གྱི་ཆ་ཤས་ཚུལ་གྱི་བཟོ་མ་ད་ལྟ་ང་ཚོ་བོད་ནང་ལོགས་ལ་རང་དབང་ཡོད་མ་རེད། བོད་ནང་ལོགས་ལ་ཆབ་སྲིད་དམ་དྲག་དེ་འདྲ་ཅིག་ཡོད་རེད། ཕྱི་ལོགས་ལ་ང་རང་ཚོ་དངོས་གནས་དྲང་གནས་དཀའ་ངལ་འདི་འདྲ་ཅིག་ཡོད་རེད། ང་ཚོ་བོད་པ་འབུམ་གཅིག་ཙམ་ཞིག་ཡོད་མ་རེད། ང་ཚོ་ལ་དཀའ་ངལ་འདི་འདྲ་ཅིག་ཡོད་རེད། ད་ང་རང་ཚོ་གི་བོད་ནས་ཡོད་པའི་བོད་རིགས་སྤུན་ཟླ་གི་གང་ག་གི་ཚབ་བྱས་ནས་འདི་ཤོག་ཡང་དངོས་གནས་དྲང་གནས་ཀྱི་ང་རང་ཚོ་ལས་ཀ་ཧུར་ཐག་ཐག་བྱས་ནས་སྤེལ་ཏེ་འཛམ་གླིང་ནང་ལོགས་ལ་ཁྱབ་བསྒྲགས་དང་ཚང་མ་ཡག་པོ་ཅིག་ཆགས་འདུག་དུས་ཁོ་ཚང་གི་རྒྱ་མི་གི་གུང་ཁྲན་གྱི་ཚབ་བྱས་ནས་ད་ང་རང་ཚོ་སྲིད་བློན་ལ་ཡར་ཁ་བཏང་དགོས་ན་བཏང་། གྲོས་ཚོགས་ནང་ཁ་བཏང་དགོས་ན་བཏང་། ད་གཞུང་གི་ལས་ཀ་བྱེད་མཁན་ཚང་མ་ལ་ཁོ་ཚོས་ཁ་གཏད་བཅག་ནས་སྐད་བཏང་ལ། ལྷག་པར་དུ་ང་རང་ཚོ་གི་བོད་མི་རིགས་ཀྱི་རྒྱལ་ཁབ་ཀྱི་དོན་དག་ལ་རྒྱལ་གཅེས་དཔའ་བོ་རྣམ་པ་ལ་ཁོ་ཚོ་མཚན་སྨད་ག་ཚོད་ཞུ་གི་འདུག་བོད་པ་ཅིག་ར་སོ་སོ་བོད་པ་ཅིག་རེད། ད་བོད་པ་ཅིག་གི་དངོས་གནས་དྲང་གནས་ཀྱི་སྐུ་ལུས་མེ་མཆོད་ཕུལ་ནས་བོད་མི་རིགས་དང་བསྟན་སྲིད་ཀྱི་དོན་དག་ལ་ཕུལ་ཡོང་དུས་ད་དེ་ལ་ཡ་ཆོས་ཁོ་ཚོ་གི་འགྲེལ་བཤད་དེ་བརྗོད་ཐུབ་པ་རེད། ད་ང་ཚོ་བོད་པ་ཚང་མ་གི་ལྟ་དེ་དངོས་གནས་དྲང་གནས་དེ་འདྲ་རྐྱང་རྐྱང་བྱས་ནས་ད་རྒྱ་མི་གི་གུང་ཁྲན་དམར་པོ་གི་ནང་ལ་འཛུལ། དེ་གི་རྒྱ་མི་གུང་ཁྲན་གྱི་ཁོ་ཚོ་ལ་ལས་ཀ་སྤྲད། ད་དེ་གི་དཔེ་ཆ་ལེན། ད་ང་རང་ཚོ་བོད་མི་རིགས་དང་རྒྱལ་ཁབ་རྩ་མེད་འགྲོ་ཡ་གི་ལས་ཀ་བྱེད་ཡ་གི་དགྲ་ཆེ་ཤོས་ཀྱི་རྡོ་རྗེ་རྗེས་འཇུག་པ་རྡོ་རྗེ་ཁ་ལ་ཁུར་བསྡད་མཁན་གྱི་ཨ་ནི་དེ་གི་ད་ལྟ་ངའི་གོང་ལ་མིང་བཏགས་བསྡད་མཁན་གྱི་མི་ཡོངས་སུ་རྫོགས་པ་དེ་ཚང་ལ་འཛམ་བུ་གླིང་ག་བ་ཡིན་ལ་དོགས་ཟོན་བཟོ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ཟེར་ནས་བཤད་ཡ་ཡིན། བྱས་ཙང་ཁོ་ཚང་གིས་རྒྱ་མིའི་གུང་ཁྲན་མཉམ་དུ་དཔེ་ཆ་ལེན། རྒྱ་མིའི་གུང་ཁྲན་དང་ལག་འབྲེལ་བྱས་པ་དེ་གསལ་པོ་གསལ་རྐྱང་ང་རང་འགྲོ་རེད། ང་རང་མཐོང་མྱོང་གང་ག་དངོས་ཡོད་གནས་ཚུལ་རེད། ད་ད་ནང་བཞིན་གྱི་ཁོ་ཚོ་སྔ་མ་ཡང་ལས་འགུལ་གཅིག་སྤེལ་ཡོད་རེད་ད། མི་200་ལྷག་ཙམ་ཡར་བསྒྲུགས་ནས། བལ་ཡུལ་དགའ་ལྡན་གསེར་ཁང་གྲྭ་ཚང་ལ་འདུག་ད་ད་ལྟ་དེ་ཚང་གི་མི་ཙ་རི་ཙ་རི་གང་ག་ཡར་རུག་ནས། རྡ་རམ་ས་ལ་ཡོངས་སུ་རྫོགས་པ་ལས་ཁུངས་ཡོངས་སུ་རྫོགས་པ་གཏོར་ཡིན་ཟེར་ལབ་ནས་ཁོ་ཚོ་འགྲོ་བ་རེད། རྡ་རམ་ས་ལ་ཡང་ཁ་གཏད་བཅག་ས་ལ་ཕེབས་ཏེ་ད། རྒྱ་མིའི་གུང་ཁྲན་དངོས་སུ་སླེབས་འོང་རེད་ད་ད་ཁོ་ཚོ་ཡིས། བྱུང་མ་མྱོང་ཡང་རྒྱ་གར་གསང་བའི་ལས་ཁུངས་རེད་མ་གཏོགས་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ལས་ཁུངས་མང་པོ་ཁོ་ཚོ་གཏོར་ཚར་རེད། ད་ཁོ་ཚོ་དོན་གཅོད་རྫོགས། དཔེ་དེ་ད་ཅིག་ཤུགས་ལྡན་གྱི་ཐོག་ལ་དམ་དྲག་བྱས་ནས་བསད་དགོས་བསད་གཏུབ་དགོས་གཏུབ་མང་པོ་ཅིག་བཟོ་ནས་ཡང་བསྐྱར་དེ་ནི་མི་200་ལྷག་ཅིག་རྡ་རམ་ས་ལ་ཡང་དཔེ་དེ་ཤོར་འགྲོ་བ་རེད་ད། དེ་རྒྱ་གར་གསང་བའི་ལས་ཁུངས་ཀྱིས་བཀག་པ་རེད། ཧི་མ་ཅལ་ནང་བཀག་པ་རེད་མ་གཏོགས་ཆ་ཚང་ཡར་ལུས་འགྲོ་རེད་ད། དེ་དངོས་གནས་ཡར་ལུས་ཐར་པ་ཡིན་ན་ང་ཚོ་དཀའ་ངལ་ག་ཚོད་འཕྲད་པ་རེད། བྱས་ཙང་ད་སྐྱབས་མགོན་རིན་པོ་ཆེ་བློ་ཕམ་ག་ཚོད་འོང་རེད། བོད་མི་རིགས་དང་རྒྱལ་ཁབ་ཀྱི་དོན་དག་ལ་དགུང་ལོ་16་ནས་ད་ལྟ་བར་དུ་དཀའ་ལས་བརྒྱབ་བསྡད་མཁན་གྱི་ཡར་ལུས་ཆོས་ཁས་ལེན་ན་མ་ལེན་ན་ང་རང་ཚོ་བོད་པ་ལ་དངོས་གནས་ཀྱི་དབུ་ཁྲིད་བཟང་པོ་དེ་འདྲ་ཅིག་ཡོད་རེད། དེ་གི་དབུ་རྩ་ཡོད་ས་ལ་ད་དཔེ་དེ། ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ལས་ཁུངས་ཡོངས་སུ་རྫོགས་པ་ལ་དེ་འདྲ་གི་ཁོ་ཚོ་གི་ལག་པ་ཆ་ཚང་འགྲོ་ཐུབ་ཡོད་རེད། བློ་སྒོ་དེ་འདྲ་ཡོད་རེད་ཁོ་ཚོ་ལ། བྱས་ཙང་ད་ང་ཚོ་གི་བཟོ་བཟོ་མ་བཟོ་ན། བོད་པ་འདི་ཚོ་གི་དོ་སྣང་ཏོག་ཙམ་མ་བྱས་པ་ཡིན་ན། ཁོ་ཚོ་འདི་ཤུགས་ལྡན་གསོ་ཆོག་ཡ་ཅིག་དང་ཤུགས་ལྡན་བསྟེན་མི་བསྟེན་སྐད་ཆ་མ་རེད། རྒྱ་མི་གི་ཆབ་སྲིད་ཀྱི་གུང་ཁྲན་གྱི་ལས་ཀ་རང་བྱས་ནས་ད་བོད་ཆོས་འདི་རིག་གཞུང་ཚང་མ་རྩ་མེད་གཏོང་དགོས་བསམ་ན་ཁོ་ཚོ་དམིགས་ཡུལ་ཆེ་ཤོས་ཀྱི་ཁོ་རང་ཚོ་གི་སྐུ་ཕྱྭ་རག་ཡ་གཅིག་སྐུ་ཕྱྭ་གསོ་སྐྱོང་བཟོ་ཡ་ཁོ་རང་ཚོའི་མིའི་དོན་དག་ཁོ་རང་ཚོ་གི་འགོ་ཁྲིད་ཆི་ལབ་ད་ལྟ་དེ་ཤུགས་ལྡན་བསྟེན་མཁན་ནང་ལོགས་ལ་ཁོ་རང་ཚོ་གི་ད་དེ་གི་བླ་མ་ཅིག་ཡིན་ལབ་དེ་ཉིད་ཀྱི་འོ་དེ་གྲས་དེ་གི་ཁོ་རང་ཚོ་སྐུ་ཕྱྭ་དང་རྒྱ་མི་གུང་ཁྲན་གྱི་མཉམ་དུ་ལ་གྲོགས་པོ་བསྒྲིགས་ནས་སོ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 ་སྐུ་ཕྱྭ་བསྐྲུན་ཡག་གི་དོན་དག་ལ་དེ་ནས་ནི་འོག་ལ་མི་ཁ་ཤས་འདི་འདྲ་བཟང་བོ་བཤད་བཏང་དེའི་འོག་གི་དེ་འདྲ་བཟང་བོ་བཤད་བཏང་ནས་དེ་འདྲ་རྐྱང་རྐྱང་བཟོ་ནས་བསྡད་ཡོད་དེ་གསལ་པོ་གསལ་རྐྱང་ང་རང་ཧ་གོ་ཡོད་ཟེར་ཞུ་ཡ་ཡིན། སྤྱིར་བཏང་སྐད་ཆ་མང་པོ་ཞེ་དྲག་ཡོད་རེད། ད་ང་96་ལོ། 96་ནས་2008 9་བར་དུ་ལ་རྡོ་རྗེ་ཚོགས་པ་གི་ལས་ཀ་རྒྱ་ནག་ལ་ག་འདྲ་བྱས་དང་མ་བྱས་དེའི་ཐོག་ལ་ཡ། ཉམས་མྱོང་ཆ་ཚང་དང་འབྲེལ་བ་ཆ་ཚང་དང་དངོས་ཡོད་གནས་ཚུལ་ཐོག་ལ་ཁོ་ཚང་མཉམ་དུ་འགྲོ་ལས་ཀ་མཉམ་དུ་བྱས། གྲོགས་པོ་རེད་ངོ་ཤེས་ཡོད་དཔེ་དེ། ཁོ་རང་ཚོ་ལས་ཀ་ག་རེ་བྱས་ཡོད་པ་དེ་གསལ་པོ་གསལ་རྐྱང་ཧ་གོ་ཡོད། ད་མཐའ་མཇུག་འདི་ལ་ངས་རྡོག་རྡོག་སྐད་ཆ་བཤད་ག་རེ་ཟེར་ན། ད་ཁོ་ཚང་གི་རྒྱ་མིའི་གུང་ཁྲན་གྱི་མཉམ་དུ་ལ་ལག་འབྲེལ་བྱས་ཏེ་གཙོ་བོ་ཆེ་ཤོས་ཀྱི་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་ལ་ཡ་མཛད་འཕྲིན་རྒྱས་པ་དེ་ལ་འོ་བརྒྱལ་བཟོ་ཡ་དང་དེའི་སྐུ་སྲོག་ལ་ཉེན་ཁ་བཟོ་ཡ་དང་དེ་ལ་ཡ་ག་རེ་བྱེད་དགོས་ན་ཁོ་རང་ཚོ་བྱེད་ཡ་ཅིག་དང་བོད་མི་རིགས་དང་རྒྱལ་ཁབ་ང་རང་ཚོ་བོད་མི་སྒྲིག་འཛུགས་གཏོར་བཤིག་བཏང་ཡ་དང་བོད་ཆོལ་ཁ་གསུམ་ནང་ལ་གཅིག་སྒྲིལ་མི་འོང་ཡ་དང་ད་ག་ས་ག་ལ་ཡ་འཛུལ་ནས་ལས་ཀ་བྱེད་ཡ་དེ་ཁོ་རང་ཚོ་གི་དམིགས་ཡུལ་ཆེ་ཤོས་ཅིག་འོ་ད་དེ་རྒྱ་མིའི་གུང་ཁྲན་ཁོ་ཚོ་ལ་སྤྲད་པ་རེད། ཁོ་ཚོ་རྒྱ་མིའི་གུང་ཁྲན་གྱི་ཚབ་བྱས་ནས་འཛམ་གླིང་ནང་ལས་འགུལ་དེ་སྤེལ་བསྡད་ཡོད་རེད། ད་རྡོག་རྡོག་དེ་ཡིན་ཟེར་ནས་ཞུ་ཡ་ཡིན། འོ་ལགས་སོ། ད་ངས་ཨ་ནི་མཐའ་དོན་འདི་ལ་ཡ་དེ་ནས་བོད་མི་ས་ཡ་དྲུག་ལ་ཡ་ཨ་ནི་ངའི་སྨོན་ལམ་དང་རེ་བ། དེ་ནས་ད་ང་རང་ཚོའི་ལྟ་ཡི་མིག་ཁོག་པའི་སྙིང་། ཚེ་འདི་ཕྱི་གཉིས་ཀའི་སྐྱབས་མགོན་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་ལ་ཡ་དང་ང་ཚོ་བོད་མི་ས་ཡ་དྲུག་དེ་རྡོག་རྩ་གཅིག་སྒྲིལ་བྱས་ནས། དེ་ནས་ཁོང་གི་ཅི་གསུང་བཀའ་སྒྲུབ་བཟོ་རོགས། དེ་ནས་བོད་ཀྱི་བདེན་མཐའ་དང་ནང་དུ་གསལ་རོགས་ལ་ཡ་ལ། རིན་པོ་ཆེ་མཆོག་དེ་རིང་འདི་གར་བོ་སི་ཊོན་བོད་ཀྱི་བདེན་དོན་དམངས་ཁྲོད་ཁ་བརྡའི་ནང་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། སྤུན་ཟླ་རྣམ་པ་ཚོ། དེ་རིང་དུས་ཚོད་ཀྱི་རྐྱེན་པས་ང་ཚོའི་ལེ་ཚན་འདི་གཏོང་མཚམས་འདི་གར་འཇོག་གི་ཡིན། རྗེས་མའི་ལེ་ཚན་ནང་ང་ཚོ་སླར་ཡང་མཇལ་ཆོག་མཐའ་དོན་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་ལུགས་རིས་མེད་ཀྱི་བླ་མ་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཡུན་དུ་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ། བོད་གཞིས་བྱེས་མཉམ་འཛོམས་མྱུར་དུ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། རྣམ་པ་ལྷན་རྒྱས་ཚོ་བཞུགས་གདན་འཇགས་དགོས། Thank you, Rinpoche la. Due to the shortage of time, we're going to stop here today. We will see you again in next episode. Thank you.